འགྲོ་བ་ཀུན་གྱི་གྲངས་ནི་ཇི་སྲིད་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་རིམ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་པར་འཚལ། འོ་ལགས་སོ། ད་ང་ཚོ་དེ་རིང་རྒྱལ་སྲས་ཐོགས་མེད་བཟང་པོ་གིས་མཛད་པའི་ལག་ལེན་སོ་བདུན་མ་གི་ད་ཚིག་འགྲེལ་རོབ་རོབ་ཅིག་དང་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་སྐབས་སུ་བབ་པ་དེ་འདྲ་རེད། ད་དེ་ཡིན་དུས་ཁ་སང་ང་ཚོ་གཟའ་འཁོར་སྔོན་མ་དེ་ནང་ལ་མཆོད་བརྗོད་དེ་ཕྱིན་པ་ཡིན་ཡ། ལེགས་སྦྱར་གྱི་མཆོད་བརྗོད་དེ་ན་མོ་ལོ་ཀེ་ཤྭ་ར་ཡ། ཨ་ནི་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་དེ་རེད། ད་བོད་སྐད་ཀྱི་ནང་ནས་ང་ཚོ་ཁ་སང་ཚིག་འགྲེལ་དེ་རོབ་ཙམ་ཕྱིན་པ་རེད། ད་བསྐྱར་དུ་ཞུ་མི་དགོས་པ་བྱས། གང་གིས་ཆོས་ཀུན་འགྲོ་བའི་མེས་བསྲེགས་ནས་ཟེར་དུས། འཕགས་པ་སྤྱན་རས་གཟིགས་ཀྱིས་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད། ཨ་ནི་མཐའ་བཞི་སྤྲོས་བྲལ་གྱི་སྟོང་པ་ཉིད། འགྲོ་འོང་ལ་སོགས་པ་མཐའ་བཞི་སྤྲོས་བྲལ་གྱི་སྟོང་པ་ཉིད། ཨ་ནི་གཟིགས་ནས་ཟེར་གྱི་ཡོད་རེད། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ། འཕགས་པ་ཐུགས་རྗེ་ཆེན་པོ་སྙིང་རྗེ་གི་གཞན་དབང་གི་བརྒྱུད་ནས་ནི་འགྲོ་བ་རྣམས་ཀྱི་དོན་ཨ་ནི་མཛད་པ། སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་རྒྱུན་མི་འཆད་པར་བརྩོན་པར་མཛད་པས། ད་ཐབས་ཤེས་གཉིས་ཀྱི་སྒོ་ནས་ནི། སྤངས་རྟོགས་ཀྱི་ཡོན་ཏན་མཆོད་པ་བརྗོད། ཡོན་ཏན་བརྗོད་ནས་དེ་དང་རང་གི་རྩ་བའི་བླ་མ། བླ་མ་མཆོག་དང་། སྤྱན་རས་གཟིགས་མགོན་ལ་ཟེར། རང་གི་ཆོས་དྲུག་མངོན་རྟོགས་ཀྱི་རྩ་བའི་བླ་མ་དང་། ཨ་ནི་འཕགས་པ་སྤྱན་རས་གཟིགས། དེ་ནི་ངོ་བོ་དབྱེར་མེད་ལ་བལྟས་བྱས། དེ་ནི་རྒྱལ་སྲས་ཐོགས་མེད་བཟང་པོ་གི་མཆོད་པ་བརྗོད་པ་ཡིན་པ་རེད། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ཏེ་ཁ་སང་ཚིག་འགྲེལ་བསྡུས་པ་ཅིག་བྱས་ནས་ཕྱིན་ཚར་བ་ཡིན། ད་དེ་རིང་ཤོ་ལོ་ཀ་གཉིས་པ་དེ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར་ནས། རྩོམ་པ་དམ་བཅའ་ཟེར་ཡག་གི་གཞུང་དེ་རེད། རྩོམ་པ་དམ་བཅའ་ཟེར་གི་རེད། དེ་ལ་རེད་བ། གཞུང་འདི་འདྲ་ཅིག་མར་བརྩམ་གི་ཡིན་གསུངས། དེ་རྩོམ་པ་དམ་བཅའ་དེ་ག་རེ་བསྟན་གི་རེད་ཟེར་ན། གཞུང་གི་དགོས་དོན་དེ་དང་བསྡུས་དོན་དང་ཚིག་དོན་དང་དེ་འདྲ་བྱས་ནས། ག་རེ་ཟེར། དགོས་སོགས་ཆོས་བཞི་དེ་བསྟན་རེད་ཟེར་ནས་འགྲིག་གི་རེད། ད་དེ་ནི་དགོས་སོགས་ཆོས་བཞི་ཟེར་ན། ད་དེ་གི་རྩོམ་པ་དམ་བཅའ་དེ་གཞུང་དེ་ག་རེ་བསྟན་འདུག་ཟེར། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་ཟེར། ང་རང་ཚོ་འགྲོ་བ་ཚང་མ་གི་བདེ་སྐྱིད་འབྱུང་གནས་དེ་སངས་རྒྱས་ཀྱི་བསྟན་པ། ཨ་ནི་དེ་ཡང་སངས་རྒྱས་བཅོམ་ལྡན་འདས་དེ་མཐར་ཐུག་ན་སངས་རྒྱས་ཀྱི་བསྟན་པ་དེ་སངས་རྒྱས་ལ་རག་ལས་དགོས་རེད་བ། དེ་ཡིན་ཙང་འགྲོ་བ་རྣམས་ཀྱི་ཕན་བདེ་མ་ལུས་པ་འབྱུང་སའི་གི་གཞི་དེ། སངས་རྒྱས་ཀྱི་བསྟན་པ་དང་། སངས་རྒྱས་བསྟན་པ་སྟོན་མཁན་གྱི་སྟོན་པ་ལ་ཐུག་བསྡད་པ་ཡིན་ཙང་ཕན་བདེའི་འབྱུང་གནས་དེ་རྫོགས་པའི་སངས་རྒྱས་ཆགས་བསྡད་འདུག། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་ན། དེ་འདྲའི་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་ཁོ་རང་ག་རེ་ལས་བྱུང་བ་རེད། ཁོ་རྒྱུ་མེད་རྐྱེན་མེད་ཀྱི་སངས་རྒྱས་པ་རེད་མ་རེད། སངས་རྒྱས་ན། མི་མཐུན་པའི་རྒྱུ་དང་རྒྱུ་མེད་ལས་བྱུང་བ་མིན་པ་ཡིན་ཙང་། ད་སངས་རྒྱས་ཡོང་ས་དེ་ག་རེ་ལས་ཡོང་གི་རེད་ཟེར་ན། དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པ་ལ་བརྟེན་ནས་བྱུང་གི་རེད། དམ་པའི་ཆོས་ཟེར་ད་ཁ་སང་ང་ཞུས་བསྡད་པ་གི། ལམ་རིམ་ནང་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་རེད། སྐྱེས་བུ་ཆུང་ངུའི་ཐུན་མོང་གི་ལམ་རིམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ། སྐྱེས་བུ་ཆེན་པོའི་གི་ཐུན་མོང་བའི་ལམ་རིམ། འོ་ད་དེ་གའི་གསུམ། དམ་ཆོས་ཟེར་གི་ཆོས་སྒྲུབ་ཡ་དེ་རྫོགས་པའི་སངས་རྒྱས་ཡོང་ས་གི་དམ་པའི་ཆོས་ག་རེ་བྱས་ནས་ནི་བྱུང་རེད་ཟེར་ན། ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་ཚོགས་བསགས། ཨ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་དགོས་ཀྱི་རེད། ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལ་ཡང་། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད། ཐེག་པ་ཆེན་པོའི་སྐྱེས་བུ་ཆེན་པོའི་གི་ལམ་ཉམས་ལེན་ཡོང་བ་བྱེད་པ་ལ། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་བློ་སྦྱངས་པ་སྔོན་དུ་འགྲོ། འོ་དེ་འདྲའི་གི་ཡོང་བ་ལ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས། དེ་བསམ་པ་དེ་ཚོ་ཚད་དང་ལྡན་པ་ཅིག་བྱུང་ན། ཨ་ནི་དམ་ཆོས་རྣམ་དག་དེ་འགྲུབ་པ་རེད། དེ་ཡིན་ཙང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཡང་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། འོ་དེ་འདྲའི་གི་དམ་ཆོས་རྣམ་དག་དེ་འགྲུབ་པ་ལས་བྱུང་ནས་སངས་རྒྱས་ཡོང་དགོས་ཀྱི་རེད། སངས་རྒྱས་དགོས་ཀྱི་རེད། དེ་རེད་ད། ད་དེ་ཡང་ནི་ཟེར་དུས་དམ་པའི་ཆོས་རྣམ་པར་དག་པ་ཅིག་ཡོང་བ་ལ་ཡང་། ཨ་ནི་དེའི་ལག་ལེན། ང་ཚོ་ཨ་ནི་ཆོས་ཟེར་དེ་ཤེས་ན་ཕན་གྱི་ཡོད་མ་རེད་བ། གཙོ་བོ་ལག་ལེན་ལ་འཁེལ་དགོས་ཀྱི་ཡོད་རེད་བ། ཉམས་ལེན་ལ་ཉམས་སུ་བླང་དགོས་ཀྱི་རེད་མ་གཏོགས་ཁོ་ཤེས་པ་ཙམ་གྱིས་ཨ་ནི་ཁོ་སངས་རྒྱས་གོ་འཕང་འགྲུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ཡི་ལག་ལེན་ཤེས་ལ་རག་ལས་པ་ཟེར་དུས། ཨ་ནི་སངས་རྒྱས་གོ་འཕང་ཡོང་ཡག་གི་དམ་པའི་ཆོས། དམ་པའི་ཆོས་དང་པོ་བློ་སྦྱོང་བྱས་ཤེས། ཤེས་ནས་སོ་སོ་གི་རྒྱུད་ཐོག་ལ་སྦྱར་ནས་ཉམས་སུ་བླང་དགོས་རེད། དམ་ཆོས་སྒྲུབ་སྟེ། དེ་ཡང་ནི་ལག་ལེན་ཤེས་ལ་རག་ལས་པ་ཟེར་དུས། ཨ་ནི་བྱང་ཆུབ་སེམས་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ། ཨ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་མཐའ་ཡས་པ་ཅིག་ཡོད་རེད། ཚུར་བསྡུས་པ་ཡིན་ན་སྦྱིན་སོགས་ཕར་ཕྱིན་དྲུག་དང་། བསྡུ་བའི་དངོས་པོ་བཞི། ད་དེ་མ་ཚད་པ་ད་རེས་སྐབས་སུ་བབ་པ་འདི་རྒྱལ་སྲས་ལག་ལེན་སོ་བདུན་ཟེར་དུས། རྒྱལ་སྲས་ཐོགས་མེད་ཀྱིས་ད་སངས་རྒྱས་གོ་འཕང་ཐོབ་ཡག་གི་དམ་པའི་ཆོས་སྒྲུབ་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། ལག་ལེན་སོ་བདུན་ཟེར་རྒྱུ་དེ། ལག་ལེན་སོ་བདུན་མ་ཟེར་དུས་ཨ་ནི་དོན་ཚན་འདྲ་དེ་ས་བཅད་འདྲ་དེ། གནད་འགག་འདྲ་དེ་མི་འདྲ་བ་37ཡོད་གསུངས་རེད། དེ་ཡི་ལག་ལེན་ཤེས་ལ་རག་ལས་པའི་རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར་དུས། རྒྱལ་སྲས་ལག་ལེན་མཚན་ཁོ་རང་ལ་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་གྱི་ཡོད་རེད། དེ་བཅུ་དེ་ད་གཞུང་གི་བཤད་ཐབས་བྱས་པ་ཡིན་ན་དེ་དགོས་སོགས་ཆོས་བཞི། རྟེན་བཅས་ལུས་ཀྱི་དགོས་སོགས་ཆོས་བཞི་དེ་བསྟན་དགོས་རེད། དེ་ནི། རྟེན་བཅས་ལུས་ཀྱི་དགོས་སོགས་དེ་བརྗོད་བྱ་དེ་ནི་རྒྱལ་སྲས་ལག་ལེན་སོ་བདུན་དེ་བྱས། མདོར་ན་རྫོགས་པའི་སངས་རྒྱས་གང་ལས་འབྱུང་ས་གི་ཨ་ནི་དམ་པའི་ཆོས་སྒྲུབ་ཚུལ་ལག་ལེན་གྱི་ཐོག་ནས་བཀལ་དགོས་ཡ། ལག་ལེན་སོ་བདུན་མ་དེ་བརྗོད་བྱ་བྱས། འོ་དེ་བསྟན་པ་དེ་ང་རང་ཚོ་ཤེས་ཡག་གི་དོན་དག་བྱས། དེ་ཤེས་པ་ལ་བརྟེན་ནས་ད་ཨ་ནི་སངས་རྒྱས་གོ་འཕང་ཐོབ་པ་དེ་ཨ་ནི་ཉིང་དགོས་བྱས། ད་ཉིང་དགོས་དགོས་པ་ལ་ར་དགོས་པ་བརྗོད་བྱ་བརྗོད་བྱ་བསྟན་བཅོས་ལ་རག་ལས་པ་འབྲེལ་བ་ཟེར་ནས་འོ་འདུག་སེ་ཡོད་རེད། ད་དེ་གི་མང་པོ་ཞུ་མི་དགོས་པ་བྱས། བརྩམ་པར་དམ་བཅའ་གི་གཞུང་དེ་འོ་འདུག་སེ་བྱས། ད་དེ་ནས་གཉིས་པ་དེ། ད་ང་ཚོ་དལ་འབྱོར་རྙེད་དཀའ་ཟེར་ཡ་དེ་རེད། ལག་ལེན་སོ་བདུན་གྱི་ནང་ནས་དང་པོ་དང་པོ་ཉམས་ལེན་བྱེད་ཡ། ཨ་ནི་གོ་བ་ཆགས་དགོས་ས། རེད་བ། ཨ་ནི་ཨང་དང་པོ་དེ་ཆོས། ད་ང་ཚོ་སྐྱེས་བུ་ཆུང་ངུ་ཡིན་ན་འདྲ། སྐྱེས་བུ་འབྲིང་ཡིན་ན་འདྲ། སྐྱེས་བུ་ཆེན་པོ་ཡིན་ན་འདྲ། ལམ་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན། དང་པོ་དང་པོ་དེ་འགོ་བཙུགས་ས་འདྲ་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་སྤུས་དག་པོ་ཡོང་མ་ཡོང་དེ་གཙོ་བོ་དེ་དལ་འབྱོར་རྙེད་དཀའ་གི་ཉམས་ལེན་བྱེད་ཡ་དེ་ལ་རག་ལས་དུས་རེད། དལ་འབྱོར་རྙེད་དཀའ་སྒོམ་པ་དེ། དང་པོ་དལ་འབྱོར་རྙེད་དཀའ་དེ་ཡག་པོ་སྒོམ་དགོས་རེད། དེ་ར་འཕྲོད་དགོས་རེད། དལ་འབྱོར་རྙེད་དཀའ་ར་འཕྲོད་ཟེར་ཡ་དེ་ག་རེ་ཟེར་ན། ང་རང་ཚོ་གི་ད་ལྟ་དལ་བ་བརྒྱད་དང་འབྱོར་པ་10་ཚང་དུས་ཀྱི་མི་ལུས་རིན་པོ་ཆེ་དེ་ངོས་འཛིན་ཅིག་ཐོབ་དགོས་རེད་ད། ཁོ་རིན་ཐང་ག་ཚོད་ཙམ་ཅིག་ཡོད། ཁོ་ལ་ནུས་པ་ག་ཚོད་ཙམ་ཅིག་ཡོད། དེ་གི་ངོ་བོ་དེ་ག་འདྲ་རེད། དེ་རྙེད་དཀའ་ལུགས་དཀའ་སྟངས་ག་འདྲ་རེད། ཧ་ཅང་གི་དཀོན་པོ་ཡིན་པ་དཀོན་ལུགས་དཀོན་སྟངས་དེ་ག་འདྲ་ཅིག་རེད། དལ་འབྱོར་རྙེད་དཀའ་ཟེར་དེ་ཡིད་བཞིན་གྱི་ནོར་བུ་ལས་ཀྱང་དཀོན་པ་ཡིན་ཟེར་གི་ཡོད་རེད་བ། ང་ཚོ་འཛམ་བུ་གླིང་ལ་མི་དུང་ཕྱུར་མང་པོ་ཡོད་རེད། ཡིན་ན་དལ་བ་བརྒྱད་དང་འབྱོར་པ་10་ཚང་གི་མི་རྦད་དེ་གྲངས་ཀ་བརྒྱབ་ན་ཁོ་ཐལ་འགྲོ་ཡ་ཅིག་རེད་བ། དེ་འདྲའི་གི་སོ་སོ་གི་རྙེད་བསྡད་ཡ་གི་ལུས་རྟེན་དེ་རིན་ཐང་ཆེན་པོ་ཡིན་པ་དང་བེད་སྤྱོད་ཆེན་པོ་ཡིན་པ། ད་དེ་དང་པོ་སེམས་གཏིང་ནས་གོ་བ་ཅིག་རག་ནས་ཐག་ཅིག་ཆོད་ནས་མ་བསྒོམས་ན། ཨ་ནི་ཆོས་ཐམས་ཅད་དེ་ཁོ་ཕ་གི་ལ་སྒྲུབ་ཡག་གི་ཆོས་དེ་ལ་ཨ་ནི་ག་རེ་ཟེར་གི་རེད། རིན་ཐང་ཆེན་པོ་ཅིག་དང་རྩ་ནས་ཡོང་གི་ཡོད་མ་རེད། དེ་ཡིན་ཙང་དང་པོ་དལ་འབྱོར་རྙེད་དཀའ་ཟེར་དེ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཐེག་པ་ཆེ་ཆུང་ག་འདྲ་གི་ལམ་ཉམས་ལེན་བྱེད་མཁན་ཡིན་ན་ཡང་ང་ཚོ་ནང་གཞུང་ནང་ནས་དང་པོ་དལ་འབྱོར་རྙེད་དཀའ་དེ་གསུངས་བཞག་ཡོད་རེད། རེད་བ། ད་ང་ཚོ་དེ་བསམ་བློ་འཁོར་གི་མི་འདུག་སོ་སོ་གི་ལུས་རྟེན་དེ་སྐད་ཅིག་གི་རིན་ཐང་ཆེན་པོ་མ་བརྩི་བ་ཡིན་ཙང་ང་ཚོ་གི་ལུས་རྟེན་དེ་འཕྲོ་བརླག་ཞེ་པོ་ཅིག་བཏང་བཞག་དགོས་རེད་བ། མི་ཚེ་གང་པོ་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཡོད་རེད། དལ་འབྱོར་རྙེད་དཀའ་གི་གོ་བ་དེ་ག་སི་སི་ཅིག་གཏིང་ཟབ་པོ་ཡོད་ན་མི་གི་ལུས་རྟེན་དེ་རྩ་བ་ཉིད་ནས་འཕྲོ་བརླག་བཏང་སྐྲག་ཡག་ཅིག་མ་རེད། མི་ཚེ་ཕར་བཞག་ལོ་ཕར་བཞག་ཟླ་བ་ཕར་བཞག་ཞག་ཕར་བཞག་དུས་ཚོད་ཆུ་ཚོད་སྐར་ཆ་ཡིན་ན་ཡང་འཕྲོ་བརླག་བཏང་མི་སྐྲག་ཡ། བཏང་རྒྱུ་མེད་པ། བཏང་ན་ཧ་ཅང་གི་ཕོངས་འགྲོ་མཁན་གྱི་ལུས་རྟེན་རྩ་བ་ཆེན་པོ་ཅིག་རྙེད་དུ་ཡོད་རེད་ལབ་རེད། དེ་ང་ཚོ་ལ་ངོས་འཛིན་མ་ཐུབ་པ་ཡིན་ཙང་ནི་ང་ཚོ་ད་ག་སོ་སོ་གི་ལུས་རྟེན་དེ་ཉིན་རེ་ཉིན་རེ་འཚོ་བ་སྐྱིད་པོ་ཡོང་ཡ་འདྲ་དང་འཇིག་རྟེན་གྱི་བྱ་བ་སོགས་འདྲ་ཅིག་དང་ཨ་ནི་དེ་འདྲའི་རྗེས་ལ་གཡེངས་ནས་ཁོ་འཕྲོ་བརླག་འགྲོ་བཞག་དགོས། ཁོ་བེད་སྤྱོད་བཏང་ཟེར་དུས་ནོར་བ་རེད་བ། ང་ཚོ་ཚེ་གཅིག་ལ་ཡ་ནི་གྲོད་ཁོག་རྒྱག་ཡ་དང་ཨ་ནི་ཅིག་ཟ་གོས་བཏང་སོང་འཛོམས་ཡ་ཙམ་གྱི་ལུས་རྟེན་དེ་བེད་སྤྱོད་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལུས་རྟེན་རྦད་དེ་ཁོ་རང་བེད་སྤྱོད་བཏང་མ་ཤེས་པ་རེད། དཔེ་རིན་ཐང་གཞལ་དུ་མེད་པའི་རིན་པོ་ཆེ་གི་སྣོད་ཅིག་གད་སྙིགས་བླུགས་ས་སོགས་འདྲ་བྱས་བསྡད་པ་ནང་བཞིན་རེད་ལབ། དེ་ཡག་པོ་ཞིག་མ་བྱུང་ན་ང་ཚོ་མི་ལུས་དེ་འཕྲོ་བརླག་བཏང་བཞག་རེད། མདོར་བསྡུས་ན་དེ་དམ་པའི་ཆོས་སྒྲུབ་ཡ་དེ་ཡག་པོ་བྱས་གལ་ཆེན་པོ་བྱས་གཏིང་ཟབ་པོ་བྱས་རྩ་ནས་སླེབས་ཐུབ་ཀྱི་ཡོད་མ་རེད། ང་ཚོ་ཕལ་ཆེར་འཇིག་རྟེན་གྱི་བྱ་བ་ལ་གཡེང་འགྲོ་ཡ་དེ་སོ་སོ་གི་ཐོབ་ཡ་གི་ལུས་རྟེན་དེ་ངོས་འཛིན་མ་ཐུབ། དེ་ག་བ་ལ་བེད་སྤྱོད་བཏང་གི་ཡིན་པ་དེ་ཧ་མ་གོ། དེ་ལན་པ་རེད་ས། དེ་ཡིན་དུས་ད་དེ་དལ་འབྱོར་རྙེད་དཀའ་དང་པོ་ཤེས་དགོས་ཡ་དེ་གོ་བ་རག་དགོས་ཡ་དེ་དེ་ལ་ཐག་གཅོད་བྱེད་དགོས་ཡ་དེ། དེ་སེམས་གཏིང་ནས་ཁོ་རང་དཔེ་ཆོད་ནས་ཉི་མ་གཅིག་ཡིན་ན་ཡང་ཕར་སོ་སོ་ལུས་རྟེན་གྱི་ཆ་ནས་བསམ་བློ་བཏང་ན་སེམས་དགའ་པོ་ཡོང་དགོས་ཡ། སོ་སོ་ཁེར་རྐྱང་གི་ཚོར་བ་མེད་པ་ཆགས་འགྲོ། ང་གཅིག་སྐྱོ་པོ་ཡིན། ང་ཁེར་མ་ཡིན། ངས་གཅིག་འཇོན་གི་མི་འདུག་ང་ལ་གཅིག་ཡོང་གི་མི་འདུག་བསམ་གི་སེམས་ཞུམ་པ་དེ་གཅིག་བཀག་འགྲོ། དེ་ལྟར་ང་རང་ཚོ་དེ་འདྲ་དྲན་གི་རེད་བ། ད་ཕྱི་ལོགས་ཀྱི་དངོས་པོ་བསགས་ཡ་མང་པོ་པེ་ཤག་བསགས་ཡ་མང་པོ་ཅི་བི་ཅི་བི་ཅི་ཨ་ར་ད་རག་ན་ཅི་བི་ཅི་དྲན་དེ་རེད་མ་གཏོགས། ང་རང་ལ་ཚང་བསྡད་མཁན་གྱི་ཅ་ལག་དངོས་པོ་ཐམས་ཅད་པེ་ཤག་བསགས་ཡ་མང་པོ་གི་རིན་ཐང་རྐྱང་རྐྱང་ཡོད་རེད་དེ་ལས། མི་གི་ཀླད་པ་ནང་བཞིན་གྱི་དུད་འགྲོ་ཀླད་པ་ནང་བཞིན་གྱི་ཉོ་དགོས་ན་ས་ཡ་ས་ཡ་ས་ཡ་གི་རག་གི་མ་རེད། དུད་འགྲོ་ནང་བཞིན་བྱས་ན་ག་རེ་བྱེད་དགོས་རེད། ག་གེ་ཡོང་ཡ་མེད་བ། དེ་འདྲའི་རྩ་བ་ཆེན་པོ་པེ་ཤག་ས་ཡ་མང་པོ་གི་དངོས་པོ་ཅིག་སོ་སོ་ལ་ཡོད་རེད། དེ་སོ་སོ་གི་བེད་སྤྱོད་མ་བཏང་ན་འཕྲོ་བརླག་ཞེ་པོ་ཅིག་རེད། དུད་འགྲོ་གི་ཀླད་པ་དང་ང་ཚོ་ཀླད་པ་ལ་ཁྱད་པར་དེ་འདྲ་ཅིག་ཡོད་གི་ཡོད་གི་ལ་ཧ་མ་གོ་ན་བེད་སྤྱོད་གཅིག་པ་བཏང་བཞག་པ་རེད། དུད་འགྲོ་གིས་རྩྭ་ཟ་དགོས་རེད། ཁ་ལག་ཟ་དགོས་རེད། སྐྱིད་པོ་བཏང་དགོས་རེད། ཁོ་རང་ཚོ་ཡ་གཅིག་སྐྱིད་ཐག་ཆོད་ཅིག་ནས་ཕར་བསྡད་དགོས་རེད་ཚེ་གཅིག་ནང་ལ། ཡིན་ན་གཏན་གྱི་འདུན་མ་སྒྲུབ་པའི་རྣམ་དཔྱོད་དེ་མེད་པ་རེད། ཁོ་རང་གི་དེ་ཙམ་གྱིས་མ་གཏོགས་བེད་སྤྱོད་མེད། ང་ཚོ་མི་ཟེར་མཁན་དེ་དུད་འགྲོ་ལས་བརྒྱ་འགྱུར་སྟོང་འགྱུར་ཁྱད་པར་དུ་འཕགས་པ་དེ། དེ་སོ་སོ་གི་ དེ་ལས་ཁྱད་པར་དུ་འཕགས་པ་ཞིག་བྱེད་དགོས་རེད། བཀའ་གདམས་བླ་མ་ཚོ་གིས་གསུངས་ཡོད་རེད། དེ་རིང་ཕྱུགས་ལས་ཁྱད་པར་འབྱེད་པའི་དུས་ཡིན་གསུངས་རེད། དུད་འགྲོ་ལས་ཁྱད་པར་དུ་འབྱེད་པའི་དུས་ཟེར་དེ་མི་ལུས་དེ། ད་དུད་འགྲོ་ལས་ཁྱད་པར་དུ་འཕགས་པ་ཅིག་བཟོ་ཡག་གི་གོ་སྐབས་དེ་རེད་གསུང་དགོས་རེད། བྱས་ཙང་ང་ཚོ་དེ་གི་འདུ་ཤེས་དེ་མེད་པ་ཡིན་ཙང་ནི་ང་ཚོ་རྦད་དེ་འཕྲོ་བརླག་འགྲོ་ཤག་རེད་ད། ལོ་འཕྲོ་བརླག་བཏང་། ཟླ་བ་འཕྲོ་བརླག་བཏང་། ཞག་མ་འཕྲོ་བརླག་བཏང་། དེ་འདྲའི་གོ་སྐབས་དེ་ཡོད་གི་ཡོད་གི་ལ་གོ་སྐབས་དེ་ཤོར། བེད་སྤྱོད་མ་བཏང་ཨ་ནི་ཕལ་ཆེར་དུད་འགྲོ་གི་ཚེ་སྐྱེལ་སྟངས་དེ་འདྲ་པོ་འདྲ་པོ་ཆགས་འགྲོ། ད་ང་ཚོ་མི་ཟེར་མཁན་དེ་ཁྱད་པར་དུ་འཕགས་ཡ་ག་གེ་ཡོད་མ་རེད། དེ་ཡིན་ཙང་ང་ཚོ་ད་ཆའི་འབྱོར་རྒྱུ་ཚང་མི་ལུས་རིན་པོ་ཆེ་དེ་ངོས་འཛིན་ཐུབ་ཡ་དེ་ཆོས་བྱེད་ཡ་གི་བསམ་བློ་དེ་དང་པོ་དེ། དལ་འབྱོར་རྙེད་དཀའ་གི་རྟོགས་པ་རྒྱུད་ལ་སྐྱེས་པ་ཡིན་ན། མི་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། བྱ་བ་སྡུག་ཅག་ཅི་ཡང་འཇུག་གི་ཡོད་མ་རེད། ད་གང་ཚ་རྩ་བ་ཉིད་ནས། ཨ་ནི་ཁོ་རང་འཚོ་བའི་སྐབས་ལ་ཡང་བདེ་སྐྱིད་ཀྱི་ངང་ནས་འཚོ་གི་རེད། སོ་སོ་གི་རྙེད་དེ་གིན་དལ་འབྱོར་དེ་གིན་ད་གི་ལ་ཡིན་པ། ཁོ་གཟུགས་པོ་ཆ་ཤས་རེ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 ་བྱས་ནས་ས་ཡ་ས་ཡ་མང་པོ་གི་ཅ་ལག་རྐྱང་རྐྱང་མ་རེད་པས། དེ་འདྲས་ཀྱི་ཡོད་པའི་སྐབས་ལ་ད་ང་ཚོ་བེད་སྤྱོད་བཏང་ཡ་དང་ལག་ལེན་བཀལ་ཡ་དེ་སྒྲུབ་དགོས་ཡ་དེ་ད་ཨ་ནི། ཐར་པ་དང་ཐམས་ཅད་ཀྱི་གོ་འཕང་དེ་སྒྲུབ་ཐུབ་པའི་ནུས་པ་ཡོད་པ་དེ་ཧ་གོ་ཨ་ནི་དེ་སྒྲུབ་དགོས་ཀྱི་རེད། འོ་དེ་སྒྲུབ་ད་ཡོང་ཡ་གི་ཆེད་དུ་དེ་དལ་འབྱོར་རྙེད་དཀའ་བཤད་དགོས་རེད། ད་དེ་འདྲ་ཡིན་དུས་ང་ཚོ་དེ་གསུང་དགོས་རེད། ད་དལ་འབྱོར་རྙེད་དཀའ་གི་མི་ལུས་འདི་ད་དེ་ནས་གསར་བ་བྱས་ན་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར་རེད། ཨ་ནི་བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནས་བྱས་ཙང་དལ་འབྱོར་རྙེད་དཀའ་གི་རྟོགས་པ་ཡག་པོ་ཅིག་སྐྱེས་སོང་ན། ཉིན་དང་མཚན་དང་གཡེལ་བ་མེད་པར་དམ་པའི་ཆོས་སྒྲུབ་པ་ལ་100%ཐམ་པ་འགྲོ་ཐུབ་དགོས་རེད། དལ་འབྱོར་རྙེད་དཀའ་གི་རྟོགས་པ་དེ་རྒྱུད་ལ་མེད་པ་ཡིན་ཙང་གོ་བ་དེ་མ་ཆགས་པ་ཡིན་ཙང་དེ་ཐག་གཅོད་དེ་མ་ཐུབ་པ་ཡིན་ཙང་། ཨ་ནི་ང་ཚོ་ཉིན་དང་མཚན་དང་ཟླ་བ་དང་ལོ་དང་མི་ཚེ་ཁོ་རང་དོན་མེད་ནང་ལ་ཤོར་འགྲོ་དགོས་རེད། ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད་དེ་ང་ཚོ་རེད་བ། ཡིན་ང་ཚོ་ནམ་རྒྱུན་ཆོས་བྱེད་དུས་སྒང་ལ་ཅིག་གཞན་དག་ཅིག་ཁོ་ཐོབ་སྙིང་ཚ་པོ་རེད་བ། ཐོབ་སྙིང་ཚ་པོ་ཡིན་དུས་གཞན་དག་ཅིག་ཅིག་ཡིན་ན་ཆགས་བསྡད་ཀྱི་འདུག་བ། ཆོས་དང་པོ་འགོ་བཙུགས་དུས་སོ་སོ་གི་ལུས་རྟེན་དེ་ངོས་འཛིན་ཐུབ་ཡ། དེ་ལ་རྙེད་དཀའ་བ་བསམ་པ་ཟེར་རེད། དོན་ཆེ་བ་བསམ་པ་ཟེར་རེད། དེའི་གཞུག་གུ་དེ་ལ་ནི་མི་རྟག་པ་སྒོམ་པ་ཟེར། དེ་གསུམ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ངས་ཁྱེད་རང་ཚོ་ལ་ང་རང་ཚོ་དཔེ་མཚོན་ཅིག་ཞུས་བཞག་ན། དཔེར་ན་ང་རང་ཚོ་ལ་དེང་སང་ད་རྩ་བ་ཆེ་ཤོས་འདྲ་དེ་ག་རེ་བརྩི་ས་རེད། ད་གནའ་སྔ་མོ་ཟེར་ན་ནོར་བུ་ཡིད་བཞིན་གྱི་ནོར་བུ་ཟེར་ཡ་དེ་བརྩི་གི་རེད་བ། ད་དེང་སང་དཔེ་འདྲ་ཅིག་ཆ་བཞག་ན་ཌོ་ལར་བཟོ་ས་གི་འཕྲུལ་འཁོར་ཅིག་ཡོད་པ་དབང་དུ་བཏང་། ཌོ་ལར་བཟོ་ས་གི་འཕྲུལ་འཁོར་དེ་ཁྱོད་རང་གི་འཕྲུལ་འཁོར་དེ་ཌོ་ལར་བཟོ་ས་ཡིན་པ་ངོས་འཛིན་མེད་ན་ཧ་མ་གོ་ན། མི་གི་གད་སྙིགས་ནང་ལ་གཡུག་བཞག་རེད། ཁོ་གིས་ཌོ་ལར་མང་པོ་བཟོ་ཐུབ་ཀྱི་ཡོད་རེད། བཟོ་ས་གི་འཕྲུལ་འཁོར་ཅིག་ཡིན་དེ་ཧ་མ་གོ་ན་ངོས་འཛིན་མ་ཐུབ་ན་རྩ་བ་ཆེན་པོ་ཡིན་པ་རྙེད་དཀའ་བ་ཡིན་པ་དོན་ཆེན་པོ་ཡིན་པ་ཧ་མ་གོ་ན་གད་སྙིགས་ནང་ལ་ཟག་བསྡད་པ་གཅིག་པ་རེད། ད་དལ་འབྱོར་རྙེད་དཀའ་ཟེར་དེ་དེ་དོན་དག་ཆེན་པོ་སྒྲུབ་ཐུབ་མཁན་གྱི་ཅ་ལག་རྩ་བ་ཆེན་པོ་དེ་རྩ་བ་ཆེན་པོ་ངོས་བཟུང་དགོས་རེད། དེ་འདྲ་ཅིག་ངོས་བཟུང་ན་ང་ཚོ་ལ་ཅ་ལག་ཡག་པོ་ཞེ་པོ་ཅིག་འདུག་དེ་ཟེར་ནས་གང་གང་གི་བདག་པོ་བརྒྱབ་ནས་ཡོང་གི་རེད་བ། ག་རེ་བྱེད་ས་རེད་ཟེར་ན་ཌོ་ལར་བཟོ་ས་རེད་ཟེར་ནས་བཟོ་གི་རེད་བ། ད་ཁོ་བེད་སྤྱོད་མ་བཏང་རང་བཏང་རེད་མིན་ན་ཁོ་བཞག་གི་མ་རེད་བ། བྱས་ཙང་དལ་འབྱོར་རྙེད་དཀའ་ཟེར་དེ་ངོས་བཟུང་དགོས་ཡ། དོན་ཆེ་ཡ་ཡིན་པ་དེ་ཧ་གོ་ན་ང་ཚོ་དེ་བེད་སྤྱོད་བཏང་དགོས་རེད་བ། ད་གནའ་སྔ་མོ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་དཔེ་བཞག་རེད། རེད་བ། ཡིད་བཞིན་ནོར་བུ་དང་མཚུངས་པ་ཡིན་ཟེར་ནས་དལ་འབྱོར་འདི་ནི་ག་རེ་ཟེར་ན། ག་ཚོད་དཔེ་གང་ག་ཡིད་བཞིན་ནོར་བུ་ལ་བཞག་དེ་རེད། ད་ཡིད་བཞིན་ནོར་བུ་ཟེར་དེ་ད་ལྟ་ཌོ་ལར་བཟོ་ཟེར་ན་ཡིད་བསམ་ཕལ་ཡག་ས་རེད། དེང་སང་མི་གི་བསམ་པ་དང་མཐུན་པ་བྱས་ན། གལ་སྲིད་ཌོ་ལར་བཟོ་ས་ཅིག་ཡོད་པ་ཡིན་ན་ཁོ་ཌོ་ལར་བཟོ་གི་རེད་མ་གཏོགས་ཚེ་འདི་གི་བདེ་སྐྱིད་སྒྲུབ་ཡག་གི་དཔལ་འབྱོར་བཟོ་ས་ཌོ་ལར་བཟོ་ས་རེད་མ་གཏོགས་དེ་ག་གེ་མེད་བ། ང་ཚོའི་ལུས་རྟེན་འདི་ཌོ་ལར་བཟོ་ས་གི་འཕྲུལ་འཁོར་ལས་དེ་སྦྱང་བཅོས་གཏོང་བྱེད་ཀྱི་དོན་ཆེ་བ་སྒྲུབ་ཐུབ་ཀྱི་རེད་བ། ཚེ་འདིའི་དཔལ་འབྱོར་ཡང་ཁོས་བཟོ་ཐུབ་ཀྱི་རེད། ཚེ་ཕྱི་མ་ངན་སོང་ལ་མི་འགྲོ་བ་ཡང་ཁོས་བཟོ་ཐུབ་ཀྱི་རེད། ཚེ་ཕྱི་མ་ཐར་པའི་གོ་འཕང་ཐོབ་པ་ཡང་ཁོས་ཚེ་འདིར་སྒྲུབ་ཐུབ་ཀྱི་རེད། ཐམས་ཅད་མཁྱེན་པའི་གོ་འཕང་ཡང་འདིའི་སྟེང་དུ་སྒྲུབ་ཐུབ་ཀྱི་ཡོད་རེད། ཌོ་ལར་བཟོ་ས་གི་འཕྲུལ་འཁོར་དེ་གས་ངན་སོང་ལ་མི་འགྲོ་ཡ་བཟོ་ཡོད་མ་རེད། ཐར་པ་ནི་ཁོས་ཐོབ་པ་བཟོ་ཡོད་མ་རེད། ཐམས་ཅད་མཁྱེན་པ་ནི་བཟོ་ཐུབ་ཀྱི་མ་རེད། ཡིན་ན་ཡང་ང་ཚོ་དེ་འདྲའི་ཅིག་གི་སོ་སོ་རེ་ཐང་དེ་དེ་གི་སྲིད་ཀྱི་མཐོང་ལ་བརྩི་ཡོད་མ་རེད་ད། དེ་མི་བརྩི་བ་ཡིན་ཙང་ང་ཚོ་ནི་སྤྱིར་བཏང་ནི་མི་ཚེ་ཁོ་རང་ནང་ལ་ཏོག་ཙམ་ཨ་ནི་ཅིག་སོ་སོ་ལ་ཞུམ་བསྡད་པ་དང་སོ་སོ་ཁེར་རྐྱང་གི་འཚོ་བ་དང་ཅིག་མ་འགྲིག་ཡ་མང་པོ་ཅིག་ཡོད་པ་དང་ཧ་མ་གོ་ནི་ང་ཚོ་ཕོངས་བསྡད་ཡ་མང་པོ་ཡོད་རེད་དོ། སྐྱིད་པོ་བཏང་མ་ཤེས་མང་པོ་ཡོད་རེད་བ། མང་ཚོགས་ཚེ་འདི་གི་བདེ་སྐྱིད་ཡང་སོ་སོའི་ལུས་རྟེན་དེ་རྩ་བ་ཆེན་པོ་ཡིན་པའི་ངོས་འཛིན་ཐོབ་ན་ཨ་ནི་སྤོབས་པ་དང་ཨ་ནི་ཁོ་ཅིག་སེམས་ཞུམ་བསྡད་པ་དང་ཁེར་རྐྱང་གི་འཚོ་བ་ཡོང་གི་མ་རེད། དེང་སང་འདི་འདྲའི་ལབ་ཀྱི་འདུག་བ། ད་ང་ཚོ་བོད་པ་ལ་སྤྱི་ཚོགས་ལ་དེ་ཉུང་རེད་ཟེར་མ་གཏོགས་ཕྱི་རྒྱལ་དུ་ཚོ་ལ་འདི་ག་རེ་ཟེར་ན་ཚ་ཅིག་འདུག་བ། དེ་སེམས་ངལ་གྱི་ན་ཚ་དེ། ཌི་པི་རེ་ཤན་ཡིན་ཅིག་ལབ་ཀྱི་འདུག་དེ་གི་ན་ཚ་དེ་ཤུགས་ཆེན་པོ། ཨ་ནི་ཁེར་རྐྱང་གི་འཚོ་བ་དང་ཨ་ནི་དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་འདུག་བ། འོ་དེ་ཚོ་མེད་པ་བཟོ་ཐུབ་ཀྱི་འདུག་འོ་དེ་འདྲའི་ཚེ་འདི་ལ་ཡང་ང་རང་ཚོ་གི་བདེ་སྐྱིད་མ་རག་ཡ་དེ་སོ་སོ་གི་ཡོད་དེ་ངེས་ཀྱི་བདེ་སྐྱིད་དེ་ངོས་བཟུང་མ་ཐུབ་ཡ་མང་པོ་ཕུང་གི་ཡོད་རེད་ད། ང་ཚོ་མི་གཉིས་ཀ་འདྲའི་མཐོང་བསྡད་པ་དེ་དངོས་གནས་དྲན་ན་སྒོར་མོ་ས་ཡ་ས་ཡ་མང་པོ་ཡོད་པ་ལས་ཁོ་བདེ་སྐྱིད་ཆེ་བ་ཡོད་རེད་བ། ལོ་མང་པོ་ཅིག་ལ་མོ་ལོང་བ་ཆགས་དེ་ངེས་ཅིག་ཧོབ་དེ་གའི་མིག་མཐོང་སོང་ན་ཞེ་པོ་དགའ་ཚོར་ཡོད་རེད་བ། ཆུང་ཆུང་སྒང་ནས་རྐང་པ་ཆུ་ནས་བྱང་ཆུབ་ཅིག་སང་ཉིན་རྐང་པ་ཐང་ཐང་ཅིག་རག་སོང་ན་ཞེ་པོ་དགའ་གི་རེད་བ། ཧང་སང་ཡ་པས། ས་ཡ་མང་པོ་རག་པ་ལས་ཁོ་དགའ་གི་རེད་བ། དེ་ང་ཚོ་ལ་ད་ལྟ་ཡོད་བཞིན་པ་རེད་བ། འདི་ཚོགས་དེ་ངས་གང་ག་ལ་དེ་ཡོད་བཞིན་པ་རེད་བ། ཡིན་ནའང་ང་ཚོ་འདི་བདེ་སྐྱིད་ཀྱི་ཚོར་གི་མི་འདུག་བ། མིག་མཐོང་སོང་མཐོང་གི་འདུག་བསམ་པའི་བདེ་སྐྱིད་ཀྱི་དམིགས་བསལ་གྱི་ཚོར་གི་མེད་པ་དེ་སོ་སོ་མ་ཚོར་རེད་མ་གཏོགས་བདེ་སྐྱིད་ཆགས་བསྡད་ཡོད་རེད་བ། འོ་དེ་ནང་བཞིན་གྱི་དལ་འབྱོར་རྙེད་དཀའ་གི་རྟོགས་པ་རྒྱུད་ལ་སྐྱེས་ན་ཨ་ནི་སོ་སོ་ཚེ་འདི་ལ་ཡང་སྤོབས་པ་དང་ཡང་ནི་སེམས་སྙིང་སྟོབས་དང་དོན་དག་ཆེན་པོ་སྒྲུབ་པའི་ལུས་རྟེན་གྱི་རྙེད་ཤག་བསམ་པའི་དགའ་ཚོར་ཡོད་རེད། སྐྱིད་པོ་ཡོད་རེད། ཨ་ནི་དེ་ལྷག་པར་དུ་གཅིག་ཁེ་བཟང་ག་རེ་རེད་ཟེར་ན་ཚེ་འདི་ལ་དེ་འདྲའི་གི་སྐྱིད་པོ་གི་སྤོབས་པ་ཡོད་པ་མ་ཚད་ཨ་ནི་སོ་སོ་ལུས་རྟེན་འདི་འཕྲོ་བརླག་མ་འགྲོ་ཡ། ད་དེ་རྩ་བ་ཆེན་པོ་དེ་བེད་སྤྱོད་བཏང་ཡ་དེ་དངོས་གནས་ཅིག་སོ་སོ་ཡང་དག་པ་ཅིག་བེད་སྤྱོད་བཏང་ཤེས་པ་ཡིན་ན་ཨ་ནི་དཔེ་ཁེ་བཟང་རླབས་ཆེན་པོ་ཅིག་འདུག་ད་གོ་སྐབས་འདི་ལེན་དགོས་རེད། གོ་སྐབས་འདི་ཆུ་ནས་ཤོར་རྒྱུ་ཡོད་མ་རེད་ཟེར་བ། ང་ཚོ་གོ་སྐབས་ཀྱི་ཡོད་བཞིན་དུ་གོ་སྐབས་ཤོར་འགྲོ་གི་ཡོད་རེད། དལ་འབྱོར་རྙེད་དཀའ་གི་རྟོགས་པ་དེ་མ་བྱས་པ་ཡིན་ཙང་གོ་སྐབས་གང་ག་ཤོར་འགྲོ་གི་ཡོད་རེད། གོ་སྐབས་ཚང་མ་ཤོར་དང་དངོས་གནས་ཤོར་རེད། མི་ཚེ་ཕར་བཞག་ནས་ཉི་མ་རེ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 ་ནང་ལ་ཡང་བྱང་ཆུབ་སེམས་ཀྱི་སྒོམ་པ་ཡིན་ན་སྙིང་རྗེ་སྒོམ་པ་ཡིན་ན་དཔེ་ཆུ་ནས། སྐྱེ་བ་ཚེ་རབས་མང་པོ་ལ་དྲན་མ་མྱོང་ཡ་གོ་མ་མྱོང་ཡ་གི་ད་བྱང་ཆུབ་ཀྱི་སེམས་ཀྱི་སྒོམ་བཞག་དུས་དཔེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་བག་ཆགས་བཞག་འགྲོ་དགོས་རེད། རྨང་གཞི་འདྲ་ཅིག་བཏིང་འགྲོ་དགོས་རེད། ཞེ་པོ་ཅིག་རྩ་བ་ཆེན་པོ་རེད་བ། མི་ལུས་རིན་པོ་ཆེ་འདི་བྱས་ཙང་ཁོ་དོན་བྱས་པ་ཡིན་ན་ལག་ལེན་བཀལ་བ་ཡིན་ན། ཆུ་ཚོད་དང་སྐར་ཆ་གི་ནང་ལ་ཡང་དོན་ཆེན་པོ་སྒྲུབ་ཐུབ་ཟེར་གི་རེད། བསམ་བློ་བརྗེ་བ་དེ། བྱང་ཆུབ་སེམས་ཀྱི་སྐྱེས་པ་ཡིན་ན་ཨ་ནི་དེར་བ། བྱང་ཆུབ་སེམས་སྐར་ཆ་གཅིག་གི་ནང་ལ་སྐྱེས་འགྲོ་གི་རེད། སྐར་མ་གཅིག་གི་ནང་ལ་སྐྱེས་ཐུབ་ན། ཨ་ནི་རྦད་དེ་ཁོ་རང་གཏན་གྱི་འདུན་མ་སྒྲུབ་ཡག་གི་རྨང་གཞི་འདྲ་དེ་བཙུགས་འགྲོ་གི་འདུག་བ། དེ་འདྲའི་ཆོས་ནི་མེད་འཇོག་དེ་གི་མི་ལུས་ཀྱི་ཚ་ན་ཨ་ནི་ང་ཚོ་ལུས་རྟེན་དེ་འཕྲོ་བརླག་ཕྱིན་པ་རེད་ཟེར་བ། དལ་འབྱོར་རྙེད་དཀའ་གི་དཔེ་འདྲ་ཅིག་བཞག་སོང་ན་ངས། དེ་ང་ཚོ་དེ་ག་ལ་མི་རྟག་པ་སྒོམ་དགོས་རེད་ཡང་། ད་ཅི་མ་བྱེད་ཤག་ལ་ཡོང་གི་རེད། དེ་མཉམ་དུ་རྒྱག་བཞག་ན་ཡག་པོ་འདུག་མི་རྟག་པ་དེ་མ་སྒོམ་ན་ང་ཚོ་ག་རེ་ཟེར་ན་ཡང་དུས་ཚོད་དེ་འཕྲོ་བརླག་བཏང་བཞག་པ་རེད། ལུས་རྟེན་རྩ་བ་ཆེན་པོ་ཅིག་རྙེད་ཡོད་རེད་དེ། ཁོ་ཞུ་གུ་བྱེད་དགོས་ཞུ་གུ་བྱེད་དགོས་ཞུ་གུ་བྱེད་དགོས་བསམ། དུས་ཚོད་དེ་འགྲོ་བསྡད་པ་དེ་རྫོགས་འགྲོ་བ་དེ་སྐད་ཅིག་སྐད་ཅིག་གི་འགག་འགྲོ་བ་དེ་ཤེས་དགོས་མ་རེད། དུས་ཚོད་ཟེར་དེ་ཧ་ཅང་རྩ་བ་ཆེན་པོ་ཡིན་པ་དེ་མི་རྟག་པ་གིས་བསྟན་དགོས་ཀྱི་རེད། དུས་ཚོད་རྩ་བ་ཆེན་པོ་ཡིན་པ་སྐབས་གཅིག་ང་རང་ཚོ་འཇིག་རྟེན་གྱི་བྱ་བ་ནང་ལ་ཡོང་གི་རེད། དཔེར་ན་སློབ་གྲྭ་ཕྲུ་གུ་ཅིག་རྒྱུགས་སྤྲོད་བཏང་པའི་སྐབས་ལ། ཨ་ནི་དྲི་བ་མང་པོ་ཅིག་ལན་རྒྱག་ཡ་ལྷག་ནས་ཨ་ནི་ཁྱོད་ཀྱི་ཆུ་ཚོད་དེ་མ་འདང་དེའི་སྒང་ལ་དེ་ནས་དུས་ཚོད་དེ་གི་ཆུ་ནས་ཕར་འགོར་རོགས་མ་བྱས་པ་བྱས། ཧང་སང་ཡ་གི་རྩ་བ་ཆེན་པོ་ཆགས་འགྲོ་རེད་ད། ད་ནང་རྒྱུད་རྦད་དེ་ཆུ་ཚོད་24་དེ་འཇོན་ཐལ་གི་ལོ་དང་ཟླ་བ་རྦད་དེ་འཕྲོ་བརླག་བཏང་པ་དེ་གཞི་ནས་ཧ་གོ་འོང་རེད། ཨ་ནི་ཁོ་ཡི་གེ་སྐར་ཆ་རེ་དེ་རེ་འགྲོ་ཤར་དེ་ནི་བཟུང་ཐུབ་ཀྱི་མ་རེད་དོ། འདི་དུས་སུ་གཙོ་བོ་དེ་ནང་བཞིན་ང་ཚོ་མི་རྟག་པ་སྒོམ་དགོས་ཡ་གཅིག་ཞེ་ན་ངོ་ཡག་གི་དོན་དག་མ་རེད་ད། འཇིགས་པ་དེ་སྐྱེ་ཡ་ཡོད་རེད། མི་རྟག་པ་ལ་ཁེ་བཟང་མང་པོ་ཡོད་རེད། མི་རྟག་པ་སྒོམ་ནི་ཨ་ནི་འཇིགས་པ་སྐྱེས་ནི་ངེས་འབྱུང་སྐྱེ་ཡ་ལ་ཕན་གྱི་རེད། མི་རྟག་པ་དེ་ཡག་པོ་གོ་བ་ཆགས་སོང་ན་དུས་ཚོད་འཕྲོ་བརླག་སྐྱེ་ཡ་བཏང་དགོས་ཡ་མ་རེད་ས། དེ་འདྲ་ཡིན་ཙང་ཁོ་མི་རྟག་པ་མ་སྒོམ་ན་དཔེ་གི་ད་གིན་གྱི་འཕྲུལ་ཆས་དེ་འཕྲུལ་འཁོར་འདྲ་ཅིག་རག་སོང་བ་དེ་སྒྲོལ་ལོ་ཟེར་ས་འཕྲུལ་འཁོར་དེ། ཁོ་དང་པོ་ང་རང་ཚོ་ངེས་པར་དུ་འཆི་བ་ཡིན་པ། ཨ་ནི་ནམ་འཆི་ངེས་མེད་ཡིན་པ། དེ་འདྲ་གི་བསམ་བློ་བཏང་དུས་སྒང་ལ་འཕྲུལ་ཆས་དེ་ཁྱོད་རང་ཚོ་ཡོད་རེད་དེ། དེ་བེད་སྤྱོད་བཏང་མ་གཏོགས་ཕར་ཁེངས་འགྲོ་གི་རེད་ད་ཟེར་ན་མི་རྟག་པ་རེད་དེ། ཁོ་རྟག་པར་ཁྱོད་རང་ཚོ་བསྡད་དགོས་ཡོད་མ་རེད། ཉི་མ་གཅིག་པ་ཁེངས་འགྲོ་གི་ཡིན་ལབ་ན། དེ་བེད་སྤྱོད་མ་བཏང་རང་བཏང་རེད། ཁོ་ཁེངས་འགྲོ་ར་ད་བེད་སྤྱོད་བཏང་དགོས་པ་ཆགས་ཀྱི་འདུག་བ། ད་ནམ་འཆི་ངེས་མེད་ཟེར་ཡ་དེ་རེད། མི་རྟག་པ་ཟེར་ཡ་དེ་ག་དུས་ཤི་ཟེར་ཡ་དེ་ངེས་པ་ཡོད་མ་རེད་བ། ད་ལྟ་བྱེད་དགོས་རེད་མ་གཏོགས། ངེས་པ་གང་ཡོད་མ་རེད། སང་ཉིན་ཤི་དེ་རིང་ཤི་ལོ་གཅིག་ག་དུས་ཤི་འགྲོ་ཧ་གོ་དགོས་མ་རེད། འདི་ངེས་པ་མེད་པ་དེ་ག་རེ་སྟོན་དགོས་རེད། ད་གིན་སྒྲོལ་ལ་ཟེར་ས་གི་འཕྲུལ་འཁོར་དེ་ཕར་ཁེངས་འགྲོ་གི་ཡིན། མི་རྟག་པ་དེ་རེད། ག་དུས་ཁེངས་ཧ་གོ་གི་མ་རེད། ད་མགྱོགས་པོ་རྒྱབ་མ་གཏོགས་ཟེར་ན་ནམ་འཆི་ངེས་མེད་དེ་རེད་དེ། ད་ད་ལྟ་ནས་ཆོས་བྱེད། ད་ལྟ་ནས་བེད་སྤྱོད་མ་བཏང་ན་ཁོ་ག་དུས་ཁེངས་ཧ་གོ་མ། གཅིག་བྱས་ན་དེ་རིང་ཁེངས་འགྲོ། གཅིག་བྱས་ན་སང་ཉིན་ཁེངས་འགྲོ་རེད། དེ་རིང་ཁེངས་འགྲོ་ན་དཔེ་བསགས་གི་འདུག་དྲན་ནས་ཁོ་བེད་སྤྱོད་བཏང་གི་རེད་བ། ད་ད་ལྟ་ནས་པར་རྒྱབ་ནས་པེ་ཤག་བཟོ་ན་མ་གཏོགས་ཁོ་དེ་རིང་ཁེངས་སོང་ན་དཔེ་བསགས་གི་རེད་དྲན་ནས་ད་ལྟ་ནས་ཆོས་བྱེད་གི་རེད། མི་རྟག་པ་དེ་མ་གོ་ན་ཡང་ལྷོད་ལྷོད་བསྡད་ཡ་ཉེན་ཁ་ཡོད་རེད། ད་ད་དལ་འབྱོར་རྩ་བ་ཆེན་པོ་རག་ཤག་དེ་གོ་འཕང་སྒྲུབ་ཡ་འདུག་དེ་ག་ལེ་སྒྲུབ་དགོས་དྲན་ཡ་འབྱོར་བ། གཞུག་གུ་སྒྲུབ་དགོས་དྲན་ཡ་འབྱོར་བ། དེ་བཀག་ཡ་གི་དོན་དག་ལ་མི་རྟག་པ་སྒོམ་དགོས་རེད། ད་དེ་ནི་ ད་ལྟ་རང་ནི་འཕྲོ་བརླག་བཅད་སྐར་ཆ་གཅིག་འཕྲོ་བརླག་མ་བཏང་ནས་བེད་སྤྱོད་བཏང་དགོས་ཡ་དེ་ནམ་འཆི་ངེས་མེད་དེ་བསམ་བཏང་ན་དེ་ལེགས་རེད། ད་འཆི་བ་ཟེར་ཡ་དེ་དེ་རིང་ཐང་ཐང་ཡིན་དྲན་ཡོད་མ་རེད། སང་ཉིན་ཤི་འགྲོ་གི་རེད། གཅིག་བྱས་ན་སང་ཉིན་སང་ཉིན་ལོ་གཅིག་ཟླ་བ་གཅིག་ག་དུས་འཆི་བ་ངེས་པ་མེད་པ་ཡིན་ཙང་ནི་ད་ལྟ་ནས་ཆོས་བྱེད་དགོས་པ་ཐག་བཅད། འོ་དེ་མི་རྟག་པ་བསྒོམ་པ་ལ་དེ་ནི་སོ་སོ་གི་ཐག་ཆོད་སོང་ཐུབ་དགོས་རེད། ཆོས་བྱེད་པ་ཐག་བཅད། ད་ལྟ་ནས་བྱེད་པ་ཐག་བཅད། ཆོས་ཁོ་ན་བྱེད་པ་ཐག་བཅད། འོ་འདུག་སེ་ཡོང་རེད། དེ་ཡིན་དུས་ང་ཚོ་ད་དལ་འབྱོར་རྙེད་དཀའ་གི་སྒོམ་དགོས་ཡག་གི་རྒྱུ་མཚན་དགོས་པ་དེ་རེད། ད་ཚིག་ཁོ་ན་བྱས་པ་ཡིན་ན་ད་ང་ཚོ་ངོས་བཟུང་དུས་ག་རེ་ཚོར་བ་རེད། དལ་བ་8་དང་འབྱོར་པ་10་ཟེར་ཡ་བརྗོད་རེད། དལ་བ་8་དང་འབྱོར་པ་10་ཟེར་ང་ཚོ་ལུས་རྟེན་ཐོབ་བསྡད་མཁན་དེ་རེད་ད། དལ་བ་8་དང་འབྱོར་པ་10་དེ་ག་རེ་ནས་བརྩི་དེ་རེད་ཟེར་ན། མི་ཁོམ་པ་བརྒྱད་ཡོད་རེད། དེ་ལས་བྲལ་བ་ཡིན་ཙང་དལ་བ་8་རེད། ཨ་ནི་འབྱོར་པ་10་རང་འབྱོར་ལྔ་གཞན་འབྱོར་ལྔ་ཟེར། དལ་བ་8་དང་འབྱོར་པ་10་ཆོས་18་ཚང་བའི་མི་ལུས་རིན་པོ་ཆེ་འདི་ཡིད་བཞིན་གྱི་ནོར་བུ་ཨ་ནི་སྟོང་ཕྲག་མང་པོ་ལས་རྩ་བ་ཆེ་བ་ཡིན་གསུངས། དཔེ་ཆ་ནང་དེ་རེད་བ། དལ་བའི་གནས་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ། རེད་བ། འོ་དེ་གསུངས་ཡོད་རེད། ཨ་ནི་ཁོ་རྙེད་པ་དོན་ཆེ་བ། དལ་འབྱོར་རྙེད་དཀའ་དོན་ཆེ་བསམ་པ་ཟེར་ཏེ་ང་ཚོ་དམ་པའི་ཆོས་སྒྲུབ་པའི་འགོ་ཐོག་མ་དེ་བསམ་བཏང་དགོས་ས། གོ་བ་ཆགས་དགོས་པ་ཐག་ཆོད་ཐུབ་དགོས་ས་དེ་རེད། དེ་ཡིན་ཙང་དལ་བ་8་དེ་ག་ཟེར་ན་མི་ལ་ལྟོས་ཏེ་མི་ཁོམ་པ་བཞི་ཡོད་རེད། ད་ང་ཚོ་ལུས་རྟེན་དེ་རྩ་བ་ཆེན་པོ་ག་ཚོད་དུ་སོ་སོ་གི་མཚུངས་བསྡུར་བྱེད་དགོས་རེད། མཚུངས་བསྡུར་ག་དེ་བྱེད་དགོས་རེད་ཟེར་ན་ད་སྒོམ་པའི་སྐབས་སུ་ད་ང་ཚོ་དལ་བ་8་མི་ལ་ལྟོས་ཏེ་མི་ཁོམ་པ་བཞི་ཟེར། མི་ཡིན་པ་ཡིན་ན་ཚང་མ་ཆོས་བྱེད་ཡག་ལ་ཁོམ་ཡོད་མ་རེད། ཆོས་བྱེད་ཡག་གི་གོ་སྐབས་ཡོད་མ་རེད། ཆོས་བྱེད་ཡག་གི་མཐུན་རྐྱེན་ཚོགས་ཡོད་མ་རེད། མི་ལ་ལྟོས་ཏེ་མི་ཁོམ་པ་བཞི་ག་རེ་བརྩི་གི་རེད། མཐའ་འཁོབ། དབང་པོ་མ་ཚང་ལོག་ལྟ་ཅན། རྒྱ་ཡི་སྐལ་མེད་མི་ཡི་མི་ཁོམ་བཞི་ལབ་རེད། ཡུལ་མཐའ་འཁོབ་ཟེར་མཁན་དེ་སངས་རྒྱས་ཀྱི་བསྟན་པ་ཁྱོན་ནས་མ་དར་ས། ཆོས་སྒྲ་ཁྱོན་ནས་མ་གྲགས་ས། ག་གེ་མེད་འཇོག་གི་ཀླ་ཀློ་ལུང་པ་སོགས་ལ་བྱས་ན་མཐའ་འཁོབ་རེད། མཐའ་འཁོབ་ལ་སྐྱེས་སོང་ན་ང་ཚོ་ཆོས་བྱེད་ཡ་མི་འདུག་པས། མཐའ་འཁོབ་ཀྱི་མི་ལ་བསམ་བཏང་ད་དེ། ཆོས་ཀྱི་བསླབ་བྱ་ཁྱོན་ནས་ཡོད་མ་རེད། སྐྱེ་བ་སྔ་ཕྱི་གི་སྐད་ཆ་ཁྱོན་ནས་ཡོད་མ་རེད། དུད་འགྲོ་དང་གཅིག་པ་འགྲོ་དེ་རེད་ཁོ། ག་རེ་རག་ན་ག་རེ་ཟ་ག་རེ་ག་རེ་འཚོ་བ་སྐྱེལ་དེ་རེད་མ་གཏོགས། ཨ་ནི་དཀོན་མཆོག་ཟེར་མཁན་དེ་ལས་རྒྱུ་འབྲས་ཟེར་འདྲ་བསམ་བློ་མེད་ས་ཆོས་དེ་འདྲའི་གི་སྒྲ་མ་གྲགས་ས་ལ་མཐའ་འཁོབ། དེ་འདྲའི་མི་གཅིག་ལ་སྐྱེས་སོང་ན་གོ་སྐབས་གང་ཡང་ཡོད་མ་རེད་ད་ཅིག་ཨ་ནི་དབང་པོ་མ་ཚང་བ་ད་ང་རང་ཚོ་དེ་འདྲ་ཡིན་ནའང་དབང་པོ་མ་ཚང་བ་ཅིག་ཆགས་སོང་ན་ག་རེ་བྱེད་ཀྱི་རེད། བོད་སྐད་ལ་བསམ་བློ་བཏང་རྒྱུ་མེད་མཁན་གཅིག་འདུག་བ། ཁ་ཤས་དུད་འགྲོ་ནང་བཞིན་ཤེས་པ་ལ་སྐྱོན་ཞུགས་ཟ་མཁན་དབང་པོ་མ་ཚང་བ། ཨམ་ཅོག་ཁྱོན་ནས་མི་གོ་མཁན། མི་གི་གྲལ་ལ་མ་ཚུད་མཁན་གྱི་དབང་པོ་མ་ཚང་བ་ཅིག་ཡིན་ན། དེ་ལ་གཅིག་བལྟས་ན་དེ་ལ་མཚུངས་བསྡུར་བྱེད་ཀྱི་རེད། ཨོ་ད་དེ་ང་རང་དེ་འདྲ་རེད་མི་འདུག་ད་ཆོས་སྒྲུབ་ཡག་གི་གོ་སྐབས་ཁོ་ལ་བལྟས་ད་ཞེ་པོ་རྩ་བ་ཆེན་པོ་རེད་འདུག་བ་བསམ་ནས་དེ་མཚུངས་བསྡུར་བྱས་ནས་སོ་སོ་ལ་དགའ་བ་ཅིག་སླེབས་དགོས་རེད། ཨ་ནི་དབང་པོ་མ་ཚང་ལོག་ལྟ་ཅན་ཟེར་ཡང་རིགས་གཅིག་ལོག་ལྟ་ཅན་རེད་འདུག་ཨ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མེད་མཁན། དཀོན་མཆོག་ལ་ཡིད་ཆེས་མེད་མཁན། སངས་རྒྱས་མདོག་ཁ་ཤས་ནི་ཆོས་ལ་སྐུར་བ་བཏབ་བསྡད་མཁན། ལོག་ལྟ་ཅན་རེད་ཚར་དུས་དཔེ་ཅོ་ཁག་པོ་ཡོད་རེད་ད། ཁོ་ལོག་ལྟ་ཅན་ཟེར་མཁན་ནི་ཁོ་ཉོན་མོངས་པ་དང་སོ་སོ་བསོད་ནམས་དམན་པ་དང་བར་ཆད་དང་བདུད་ཀྱིས་བྱིན་གྱིས་བརླབས་པ་དང་། སྡིག་གྲོགས་ཀྱིས་བྱིན་གྱིས་བརླབས་པ་དང་། ཨ་ནི་ཁོར་ཡུག་ངན་པ་གི་ལས་དང་། ད་དེ་འདྲའི་དབང་གིས་ད་ལོག་ལྟ་ཡོང་གི་རེད་བ་ད་ང་ཚོ། དེ་རིང་ཁ་སང་དེ་འདྲའི་ལོག་ལྟ་ཡོང་ཡག་གི་རྒྱུ་རྐྱེན་ཞེ་དྲག་མང་ཡོད་རེད། ཞེ་དྲག་མང་པོ་ཡོད་རེད། མང་ཆེ་བ་གཅིག་གི་ལོག་ལྟ་བྱེད་མཁན་ཚོ་གི་རྒྱུ་མཚན་གང་ཡང་ཡོད་མ་རེད། མ་མཐོང་ཕྱིར་ན་མེད་པ་མིན་ཟེར། རྒྱུ་མཚན་རང་གིས་མ་ཤེས་ཡག་དང་མ་མཐོང་ཡག་གི་རྒྱུ་མཚན་བཀོད་ཀྱི་རེད། སྐྱེ་བ་སྔ་ཕྱི་དྲན་བསྡད་མཁན་ཅིག་ཡོད་རེད་དེ་ཁོ་སྐྱེ་བ་སྔ་ཕྱི་ལ་ཁས་ལེན་རོགས་བྱེད་ཀྱི་མ་རེད། དཔེར་ན་ང་རང་ཚོ་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་ད་ལྟའི་ཁོ་ད་ལྟའི་མི་ཐོག་ཁོ་རང་ནང་ལ་མང་པོ་ཡོད་རེད་བ། དེ་འདྲ་ཡོད་རེད། རེད་དེ་ཁོ་ལོག་ལྟ་ཅན་ཚར་དུས་སྒང་ལ་ཆོས་བྱེད་ཡག་གི་གོ་སྐབས་ཁྱོན་ནས་མེད་འཇོག་གི་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་མཐོང་གི་འདུག་བ། ཨ་ནི་ཆོས་ལ་དགག་པ་རྐྱང་རྐྱང་རྒྱག་སྡིག་པ་རྐྱང་རྐྱང་བསགས་བསྡད་ཀྱི་འདུག་བ། འོ་དེ་འདྲའི་གི་མ་ཡིན་པ་དེ་སོ་སོ་རྩ་ཆེན་པོ་རེད། མ་ཡིན་པ་དེ། ལོག་ལྟ་ཅན་མ་ཡིན་པ་དེ། དལ་བ་གཅིག་རེད། དེ་ག་རེ་ཟེར་གི་འདུག་ཟེར་ན་མཐའ་འཁོབ་ཀྱི་ལས་མི་ཁོམ་པ་ལས་བྲལ་བ་སོ་སོར་ཆ་ཤས་གཅིག་ཚང་། དབང་པོ་མ་ཚང་བ་ལས་མ་ཡིན་པ་དེ་ལས་བྲལ་ནས་དལ་བ་གཅིག་ཐོབ། ཨ་ནི་ལོག་ལྟ་ཅན་མ་ཡིན་ཙང་སོ་སོ་ལས་དེ་སྐྱེ་བ་སྔ་ཕྱི་དེ་ལས་རྒྱུ་འབྲས་དཀོན་མཆོག་ལ་དད་པ་ཡོད་ཙང་དེ་རྩ་བ་ཆེན་པོ་ཅིག་རེད། དེ་འདྲ་ཡིན་ཙང་ང་ཚོ་ལ་ག་རེ་རེད་ཟེར་ན། ལོག་ལྟ་ཅན་མ་ཡིན་པ་གསུམ་རེད་སོང་ཨ། ཨ་ནི་རྒྱ་ཡི་སྐལ་མེད་པ་ཟེར་ཏེ་སངས་རྒྱས་འཇིག་རྟེན་ཁམས་ལ་མ་ཕེབས་གོང་ལ་ཆོས་གསུངས་ཡོད་མ་རེད། སྐབས་དེ་དུས་མི་དེ་ཚོ་ཡང་ཆོས་བྱེད་ཀྱི་གོ་སྐབས་ཡོད་མ་རེད། དེ་མི་ཁོམ་པ་དེ་ལས་བྲལ་བ། ད་ང་ཚོ་ལ་དལ་བ་མི་ལ་ལྟོས་ཏེ་དལ་བ་བཞི་ཐོབ་བསྡད་ཡོད་རེད། ད་མཚུངས་བསྡུར་བྱས་ས་འདྲ་བཞི་དེ་ལས་ཚུར་དལ་བ་བཞི་བྱས། ཨ་ནི་མི་མ་ཡིན་པ་ལ་ལྟོས་ཏེ་མི་ཁོམ་པ་བཞི་ཟེར་ན། ཨ་ནི་དམྱལ་བ་ལ་སྐྱེས་ན། ཐོས་བསམ་སྒོམ་གསུམ་བྱེད་ཡག་གི་གོ་སྐབས་མེད་པ་མི་ཁོམ་པ་གཅིག་རེད། ཡི་དྭགས་ལ་སྐྱེས་པ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་ཆོས་བྱེད་པ་མི་ཁོམ་པ་རེད། དུད་འགྲོ་ལ་སྐྱེས་པ་ཡིན་ན་ནི་ང་ཚོ་མཐོང་ཤེས་པ་རེད། སློང་མོ་དཀོན་མཆོག་གི་ཆོས་བྱེད་པ་མི་ཁོམ་པ་རེད། ལྷ་ཚེ་རིང་པོ་ལ་སྐྱེས་ན། ཨ་ནི་འདུ་ཤེས་ཁྱོན་ནས་ཡོད་མ་རེད། ད་བསྐལ་པ་ནས་བསྐལ་པ་ནས་བསྐལ་པ་ནས་བསམ་བློ་བཏང་རྒྱུ་མེད་མཁན་འདུ་ཤེས་མེད་པ་ཡིན་ན། མི་ཁོམ་པ་གཅིག་རེད། མི་མ་ཡིན་པ་ལ་ལྟོས་ཏེ་མི་ཁོམ་པ་བཞི་བརྩི་དགོས་རེད། ངན་སོང་གསུམ་དང་ཚེ་རིང་ལྷ་དང་བརྒྱད་ཟེར་དུས་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ། ཨ་ནི་ལྷ་ཚེ་རིང་པོ། དེ་རྗེས་བཞི་དང་བྲལ་བ་ཡིན་ཙང་ང་ཚོ་ལ་ལྟ་བ་བཞི་ཡོད་རེད། རེད་བ། ད་ང་ཚོ་དེ་ཚོ་ལ་ཚོགས་འདུ་བྱེད་ཀྱི་རེད། ད་དམྱལ་བ་པ་ཅིག་ཡིན་ན་ག་རེ་བྱེད་ཀྱི་རེད། རྩ་བ་ཉིད་ནས་ཆོས་བྱེད་ཡ་ཁོམ་གི་མ་རེད། དེ་ལ་ལྟོས་ཏེ་ང་རང་དེ་ཁོམ་ཚོང་དེ་བཞག་གོ་སྐབས་རག་དེ་བཞག་དུད་འགྲོ་ལ་ལྟོས་ཏེ་ང་དེ་ཁོམ་པ་རེད་བཞག་དུད་འགྲོ་ཡིན་ན་ང་ཆོས་བྱེད་ཡ་གོ་སྐབས་མི་འདུག་བ་བསམ། ཡི་དྭགས་ཡིན་ན་དཔེ་དེ་ལས་ཀྱང་ཆོས་བྱེད་ཡ་གོ་སྐབས་མི་འདུག་བ། ལྷ་ཚེ་རིང་པོ་ལ་བྱས་ན་མི་འདུག་ཁོང་ཚོ་གི་ལུས་རྟེན་དེ་མ་ལེན་པ་ད་དེ་ཚོ་ལས་ཚུར་ཐར་ནས་ང་རང་ལ་ཆ་རྐྱེན་གང་ག་ཚང་དུ་བཞག་དེ་འདྲ་བྱེད་དུས་ལྟ་བ་བཞི། ལྟ་བ་བརྒྱད། མི་ཁོམ་པ་བཞི་ལས་བྲལ་བའི་ལྟ་བ་བརྒྱད། དེ་ངོས་འཛིན་ཐོབ་ན་ད་སོ་སོ་མི་ཚེ་ཁོ་རང་ནས་ལ་སྤོབས་པ་འདུག་བ། འོ་དེ་གོ་སྐབས་འདུག་བ། ད་དེ་ཡིན་ཙང་ད་ཆོས་བྱེད་ཡ་དེ་རེད། ད་འབྱོར་པ་10་ཟེར་ཡ་ཅིག་རེད། རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་གི་རེད། དེ་ལས། འབྱོར་པ་10། རང་འབྱོར་ལྔ་ཟེར་ན་མི་ཉན་འོས་འོས་སུ་སྐྱེས་པ། དབང་པོ་ཚང་བ། ལས་མཐའ་མ་ལོག་པ། སྡེ་སྣོད་གསུམ་ལ་དད་པ་ཡོད་པ་ཟེར་རེད། རང་གི་ཆོས་བྱེད་ཡ་གི་རང་ངོས་ནས་ཚང་དགོས་ཡ་གི་སྣ་ཁ་ཆ་རྐྱེན་ལྔ་འདུག་བ། རང་ཉིད་མི་ཡིན་པ། ཡུལ་དབུས་སུ་སྐྱེས་པ། ཡུལ་དབུས་སུ་སྐྱེས་པ་ཟེར་སངས་རྒྱས་ཀྱི་བསྟན་པ་དར་ས་ལ། ཆོས་འཆད་ཉན་གྱི་དགེ་འདུན་ཡོད་པ། ཨ་ནི་ཆོས་འཆད་ཉན་བྱེད་མཁན་གྱི་ཆོས་གྲོགས་ཕོ་མོ་ཕན་ཚུན་ཡོད་པ། སྔས་མ་སངས་རྒྱས་ཞལ་བཞུགས་དུས་སྐབས་ལ་ཡུལ་དབུས་ཟེར་ཡ་དེ་ཨ་ནི་དགེ་བསྙེན་ཕ་མ་གཉིས་དང་དགེ་སློང་ཕ་མ་གཉིས་འཁོར་རྣམ་པ་བཞི་རྒྱུ་ཡི་ཡུལ་ལ་ཡུལ་དབུས་ཡིན་གསུངས་ར། ཡིན་ན་ད་དེ་རིང་ཁ་སང་དེ་དེ་འདྲའི་གི་མེད་ན་ཡང་ཆོས་ཡོངས་སུ་རྫོགས་པ་གོ་སྐབས་ཡོད་ས་གི་ལུང་པ་དེ་ལ་ཡུལ་དབུས་ཟེར་གི་རེད། མི་ཉན་ཡིན་པ། ཡུལ་དབུས་སུ་སྐྱེས་པ། མི་ཉན་ཡིན་པ་དབུས་སུ། དབང་པོ་ཚང་བ། དབང་པོ་ཚང་བ། ལས་མཐའ་མ་ལོག་པ་ཟེར་ན་དེ་མཚམས་མེད་ལྔ་མ་བྱས་པ་དང་ལོག་ལྟ་ཅན་མ་ཡིན་པ་དེ་རེད། ད་ད་གའི་ལྟ་བ་ནང་གི་བརྩི་བ་དེ་འདྲ་པོ་རེད། ཨ་ནི། ལས་མཐའ་མ་ལོག་གནས་ལ་དད་པ་ཟེར་དུས་དཀོན་མཆོག་གསུམ་དང་སྡེ་སྣོད་གསུམ་དང་སྐྱེ་བ་སྔ་ཕྱི་ལ་དད་པ་ཡོད་པ་ཅིག་དགོས་རེད། འོ་དེ་རང་གི་ངོས་ནས་ཚང་དུ་ཡོད་རེད་བ། རང་འབྱོར་ལྔ་ཟེར། ད་གཞན་འབྱོར་ལྔ་ཟེར་ཡ་ཅིག་རེད། ཕྱི་ལོགས་ནས་གཞན་ནས་ཕྱི་ལོགས་ནས་ཚང་དགོས་ཡ་འབྱོར་པ་ལྔ་ཡོད་རེད། མཐུན་རྐྱེན་ལྔ་ཡོད་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ། ང་ཚོ་གི་སྐབས་འདིར་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་བརྩི་གི་རེད། སངས་རྒྱས་འཇིག་རྟེན་དུ་བྱོན་ནས་བསྟན་པ་མ་ཉམས་པ་ཡིན་ཙང་སངས་རྒྱས་འཇིག་རྟེན་དུ་བྱོན་པ། ཨ་ནི་དེས་ཆོས་གསུངས་པ། སངས་རྒྱས་ཕེབས་པ་མ་ཚད་ཆོས་གསུངས་ཚར་བ། ཆོས་འཁོར་རིམ་པ་གསུམ་བསྐོར་ཆོས་གསུངས་པ། ད་ནི་དེའི་བསྟན་པ་གནས་པ། ད་ལྟ་བསྟན་པ་གནས་ཏེ་ཡོད་རེད། ཉམས་ཡོད་མ་རེད་བ། སངས་རྒྱས་བྱོན་དང་དེས་ཆོས་བསྟན། བསྟན་པ་གནས་དང་། དེ་གི་རྗེས་འཇུག་གི་ཆོས་བྱེད་མཁན་གྱི་མི་གཞན་དག་ཡོད་པ། ང་རང་ཚོ་ད་ལྟ་ཆོས་གྲོགས་ཕན་ཚུན་མཐོང་ཡག་འདུག་བ། འོ་དེ་ཡིན་དུས་དེ་ཆོས་དེ་རྗེས་འདི། སངས་རྒྱས་བྱོན་དང་ཆོས་བསྟན་དེ་བསྟན་པ་གནས་དེ་རྗེས་འཇུག་དང་། ད་ཡན་ཆད་གཉིས་ནས་བརྩི་བ་ཟེར་དུས་ཆོས་བྱེད་མཁན་ལ་མཐུན་རྐྱེན་སྦྱར་ཡོད་པ་དེ། སོ་སོ་ཆོས་རྣམ་དག་ཅིག་སྒྲུབ་བསྡད་པ་ཡིན་ན། ཆོས་བྱེད་མཁན་གང་ཟག་ལ་ད་ཟ་ཡ་འཐུང་ཡ་ལོང་ཡ་གང་དཔེ་དེ་ཁོ་རང་། སྦྱིན་བདག་འདྲ་མ་སོང་ན། རྒྱབ་སྐྱོར་བྱེད་མཁན་སོགས་འདྲ་མ་སོང་ན་ཆ་ཚང་ཡོད་བསྡད་པ་དེ་ཟེར་གི་རེད། ཆོས་བྱེད་པ་ལ་མཐུན་རྐྱེན་སྦྱར་མཁན་ཡོད་པ་དེ་ལ། ཨ་ནི་ཡན་ཆད་གཉིས་ནས་ཚང་བ་ཟེར། འོ་དེ་ལ་གཞན་འབྱོར་ལྔ་ལབ་དགོས་རེད། ད་ང་ཚོ་དེ་རིང་མ་སྦྱངས་བསྡད་པ་དེ། དལ་འབྱོར་རྙེད་དཀའ་ཡིན་ཙང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ད་དེ་མི་ལུས་རིན་པོ་ཆེ་འདི་ལ་དལ་ཆེ་ཟེར་ཏེ་དལ་འབྱོར་ཟེར་དེ་རེད། ད་ང་ཚོ་གཞུང་ནས་བྱས་པ་ཡིན་དལ་འབྱོར། ད་དལ་བ་བརྒྱད་དང་འབྱོར་པ་10་ཚང་མི་ལུས་རིན་པོ་ཆེ་དེ་ག་རེ་དཔེར་བཞག་ཟེར་ན་གྲུ་གཟིངས་ཆེན་པོ་ཅིག་དཔེར་བཞག་རེད། གྲུ་ཆེན། གྲུ་གཟིངས་དེ་གིས་ག་རེ་བྱེད་ཀྱི་རེད། རྒྱ་མཚོ་ཕ་རོལ་ནས་ཚུ་རོལ་ནས་ཕ་རོལ་ལ་ཕར་ཐར་དགོས་རེད་ད། རྒྱ་མཚོ་ཕ་རོལ་ལ་ནོར་བུ་རིན་པོ་ཆེ་གི་གླིང་། ནོར་བུ་ཡོད་ས་གི་གླིང་ཅིག་ཡོད་ན། ནོར་བུ་ལེན་ས་ལ་ཕར་འགྲོ་བ་ལ་རྒྱ་མཚོ་ནང་ནས་གྲུ་གཟིངས་ཅིག་དགོས་རེད་བ། ནོར་བུ་དེ་ཐར་པ་དང་ཐམས་ཅད་གོ་འཕང་དེ་བཞག་རྒྱ་མཚོ་ཕ་རོལ་ལ་ཡོད་པ་བྱས། དེ་ལེན་ག་འགྲོ་དུས་ལ་ཐབས་དེ་ག་རེ་རེད་ཟེར་ན་གྲུ་གཟིངས་ཅིག་དགོས་རེད། རྒྱ་མཚོ་སྒྲོལ་བར་བྱེད་པ་ལ་ཕར་བརྒལ་བར་བྱེད་པ་ལ་ནོར་བུ་ཡོད་ས་ལུང་པ་སླེབས་པ་ལ་གྲུ་ཆེན་ཅིག་དགོས་རེད། དེ་གྲུ་དེ་སོ་སོར་ཐོབ་བསྡད་ཡོད་རེད་ད། ནོར་བུ་ལེན་ག་འགྲོ་གི་ཡིན་ན། རྒྱ་མཚོ་ཕ་རོལ་གྱི་ནོར་བུ་ལེན་ག་འགྲོ་གི་ཡིན་ན། འོ་དེ་གི་དལ་འབྱོར་80་ཚང་མི་ལུས་ཀྱི་གྲུ་ཆེན་དེ་རྙེད་དུ་འདུག་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་ཙང་རང་གཅིག་པུ་འཁོར་བ་ལས་བསྒྲལ་བའི་ཆེད་དུ་མ་ཡིན་པ། གཞན་དང་རང་གཉིས་ཀ་རང་གཞན་ཐམས་ཅད་འཁོར་བའི་རྒྱ་མཚོ་ཆེན་པོ་ལས་ཕར་སྒྲོལ་བའི་ཆེད་དུ། ཐར་བའི་ཆེད་དུ་ཟེར། རྒྱ་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི་ཟེར། ད་ཉིན་མཚན་གཡེལ་བ་མེད་པ། དོན་དག་ཆུ་ཚོད་24་ལབ་དགོས་རེད་ད། འོ་དེ་ཚང་པ་ལ་ཉིན་མཚན་གྱི་གཡེལ་བ་མེད་པ་དེ་ངས་ད་གིན་ཞུས་ཡིན་པ། དལ་བ་བརྒྱད་དང་འབྱོར་པ་10་དེ་རྩ་བ་ཆེན་པོ་ཡིན་པ་ཅིག་ཧ་གོ་ཚར་དུས་དེ་ལས་ཡང་དོན་ཆེན་པོ་ཡིན་པ་དེ་ཤེས་ན། ཨ་ནི་དེ་འཕྲོ་བརླག་རྩ་ནས་བཏང་གི་མ་རེད། ལུས་རྟེན་དེ། འོ་དེ་ཡིན་ཙང་ཉིན་དང་མཚན་དུ་གཡེལ་བ་མེད་པ་ཟེར་དུས་རྣམ་གཡེང་མེད་པ། བྱ་བ་གཞན་ལ་གཡེལ་མ་འགྲོ་བ། གཡེལ་མ་འགྲོ་བ། ད་ག་རང་སྒྲུབ་ཐུབ་པ་ཅིག་བྱེད་དགོས་རེད། ཉིན་མཚན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ཉིན་མཚན་ཁོར་ཡུག་མེད་པ། དུས་ཚོད་འཕྲོ་བརླག་ཅི་ཡང་མ་བཏང་བ་བྱས་ཏེ་བྱང་ཆུབ་ཀྱི་སེམས་དེ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་བསྡད་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དང་པོ་དེ་རེད། འོ་དེ་དལ་འབྱོར་རྙེད་དཀའ་ཟེར། འོ་དེ་རེད། འོ་དེ་རེད་བྱས་ཏེ་ད་ང་ཚོ་དེ་དྲི་བ་དྲིས་ལན་འགོ་ཚུགས་ཤག་སྐར་མ་15་འདུག་དྲི་བ་དྲིས་ལན་དེ་མང་ཙམ་བྱས་ཤག་ནས་ང་ཚོ་ཡག་ཡོང་གི་རེད། དེ་ང་ཚོ་དེ་སློབ་སྦྱོང་བྱེད་དགོས་ཡོད་རེད་ད། ད་ང་ཚོ་དེ་ཆོས་ལ་རྒྱལ་བ་རིན་པོ་ཆེ་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་དགོངས་པ་དེ་ཨ་ནི་ང་ཚོ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་མཁན་ལ་རྒན་གཞོན་ཡོད་མ་རེད་ད། ང་ཚོ་ས་ནས་སློབ་སྦྱོང་བྱེད་ཡ་ཟེར་ང་ཚོ་ལོ་ཆུང་ཆུང་འདྲ་བྱེད། ཁྱིམ་བདག་དཔའ་སྐྱེས་ཟེར་མཁན་ཅིག་ཡོད་རེད། སངས་རྒྱས་ཞལ་བཞུགས་དུས་ལ། ལོ་100་གི་སྒང་ལ་གྲྭ་པ་བྱས་རེད། ལོ་100་རེད་དུས་གྲྭ་པ་བྱས་རེད། ལོ་100་གི་སྟེང་ནས་སློབ་སྦྱོང་འགོ་བཙུགས་པ་རེད། ལོ་100་གི་སློབ་སྦྱོང་འགོ་བཙུགས་ནས་ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་ཡོད་རེད། འོ་དཔེ་དེ་ངེས་པར་དུ་ང་ཚོ་བསམ་བཏང་གི་རེད། རིག་པ་ནང་པ་ཆེན་ཡང་བསླབ་ཟེར་ཡ་དེ་ང་ཚོ་ནང་ཆོས་ནང་ནས་བཤད་སྡོད་ཀྱི་རེད་མ་གཏོགས། གཞན་དག་གི་ཤེས་བྱ་རིག་གནས་དེ་སང་ཉིན་ཤེས་ན་དེ་རིང་སྦྱངས་དེ་ནས་གང་ཕན་ཐོགས་ཆེ་ཨ་ཡོད་མེད་མི་ཤེས། བག་ཆགས་ཅིག་བཞག་ན་ཡང་གང་ཤེས། རིག་པ་ནང་པ་ཆེ་བསླབ་ཟེར་ཡ་གི་རིག་པ་དེ་ང་རང་ཚོ་ནང་དོན་རིག་པ་དེ་རེད། དེ་གི་བག་ཆགས་ཅིག་བཞག་ཐུབ་ཀྱི་ཡོད་ན་སང་ཉིན་ཕྱི་ནས་དེ་རིང་ཆོས་ཀྱི་སློབ་སྦྱོང་བྱེད་ཀྱི་རེད་གསུང་གི་ཡོད་རེད། དེ་ཡིན་ཙང་ལོ་ཆེ་ཆུང་ཙམ་བཏང་རྒྱུ་ཡོད་མ་རེད་གསུང་གི་རེད། དངོས་གནས་རེད། སྐུ་མདུན་ཡིད་བཞིན་ནོར་བུ་གིས་ཡང་གསུང་གི་འདུག་ད་ལྟ་ཡང་དགུང་ལོ་90་ནས་ཕེབས་ནས་ཕྱག་དཔེ་གཟིགས་བསྡད་ཀྱི་འདུག་ཕྱག་དཔེ་གཟིགས། ཨ་ནི་དེ་རེད་པས། དེ་འདྲ་གི་བགྲོ་གླེང་དེ་རུ་གསན། གྲྭ་པ་ཚོ་རྩོད་པ་རྩོད་ས་རྩོད་པ་དེ་ཚོ་ད་ལྟ་ཡང་བརྙན་དེ་ཚོ་གཟིགས་བསྡད་ཀྱི་འདུག་འོ་དེ་འདྲས་རེད། དེ་ཡིན་ཙང་ང་ཚོ་དྲི་བ་དྲིས་ལན་དེ་ད་སློབ་སྦྱོང་གི་རྣམ་པ་ཅིག་རེད། དེ་ཡག་པོ་ཡོད་རེད་བ། སོ་སོ་དོགས་པ་ག་རེ་ཡོད་ན་ཡར་དྲིས་ཡིན་ན་མར་འགྲེལ་བཤད་རྒྱག་ནས་ང་ཚོ་སློབ་སྦྱོང་གི་རྣམ་པ། འོ་དེ་འདྲས་བྱས་ནས་དྲི་བ་དྲིས་ལན་དེ་འགོ་བཙུགས་ཀྱི་ཡིན་རེད་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ད་ངེད་ཀྱི་ད་དྲི་བ་དོ་དེ་ད་ལྟ་དེ་རིང་གི་ཚིགས་བཅད་དང་གཅིག་འབྲེལ་བ་ཡོད། གཅིག་དེ་ད་དེ་དངོས་ཀྱི་རིམ་པ་དེ་ང་བཅར་ཐུབ་མ་སོང་། འདི་དང་འབྲེལ་བ་ཡོད་པའི་དེ་གཅིག་གསལ་ཁ་གཅིག་དང་འབྲེལ་བའི་ཐོག་ནས་དྲི་བ་ཅིག་ཡིན། ད་ད་ལན་ད་ལྟ་དེ་རིང་གི་ཚིགས་བཅད་དང་འབྲེལ་བ་ཡོད་པའི་ཐོག་ནས་ཞུས་པ་ཡིན་ན། ད་ནམ་རྒྱུན་ང་ཚོ་ད་འདི་བདག་གཞན་འཁོར་བའི་མཚོ་ལས་བྲལ་བྱེད་པའི་ལ་ཞིག་ད་ང་ཚོ་གི་ནམ་རྒྱུན་འཁོར་བའི་ནི་ཚེ་ལས་བྲལ་བ་ལ་སོགས་པ། འཁོར་བ་ནས་གྲོལ་བ་ལ་སོགས་པ་ལ་ཡང་ཁམས་གཞན་པ་ཅིག་ལ་སྐྱོབ་པ་ལ་དྲན་དགོས་ཀྱི་ཡོད་རེད་པས། མ་རིག་པ་ལ་མ་རིག་པ་རྒས་པ་ལ་གོ་དགོས་ཀྱི་ཡོད་རེད་པས། དེ་ཡང་ང་ཚོ་དེ་ཅིག་གསལ་ཁ་ཅིག་ཡོད་རེད། ད་ལྟ་ང་ཚོ་གི་ངེད་ཀྱི་སེམས་ལ་འཆར་བསྡད་དེ་ནི་བདག་གཞན་འཁོར་བའི་མཚོ་ལས་བྲལ་བྱེད་ཕྱིན་ལ་སོགས་པ་ལ། འཁོར་བའི་མཚོ་ལས་བྲལ་ལ་སོགས་པ་ལ་འཇིག་རྟེན་ཁམས་འདི་གཡུགས་ནས་གཞན་པ་ཅིག་འགྲོ་གི་ཡོད་པའི་བཟོ་ཅིག་གི་ངས་དེ་འདྲ་ཞིག་གོ་བསྡད་འདུག་ལགས་སོ་ལགས་སོ། འདི་རེད་པས། ཡང་མིན་ན་ང་ཚོ་གང་ལྟར་ཡང་འཁོར་བའི་གི་མཚོ་ལས་བྲལ་ལ་དུས་ཙམ་པ་ལ། སོ་སོའི་རྒྱུད་ལ་ཡོད་པའི་མ་རིག་པ་དེ་བྲལ་བའི་དེ་ལ་ཡང་གོ་དགོས་རེད་ཟེར་ནས། ལགས་སོ། གཅིག་དེ་བྱས། ད་གཉིས་པ་དེ། ད་འདི་ཡ་ད་ཚིགས་བཅད་འདི་ན་ཡ་དལ་འབྱོར་རྙེད་དཀའ་ནི་ཚེ་ལ་ལོང་མེད་པ་ལ་ཡ་དེ་དང་མཉམ་དུ་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ད་ཡ་ད་ལྟ་ད་ལྟའི་གི་འཇིག་རྟེན་ཁམས་འདི་ལ་ཡ་ང་ཚོ་གི་མིའི་རིགས་དེ་འཕེལ་རྒྱས་ཞེ་པོ་ཞིག་འགྲོ་འདུག་བ། མིའི་རིགས་དེ་དཔེ་འཕེལ་རྒྱས་འགྲོ་བསྡད་ཡོད་རེད། དཔེར་ན་ད་རྒྱ་གར་འདྲ་བོ་ཆ་བཞག་ན་ད་མི་ཐེར་འབུམ་མང་པོ་ཞེ་པོ་ཅིག་འདུག་ཟེར་དུས་ཙམ་པ་ལ་མི་ལུས་རིན་པོ་ཆེ་དེ་ཡང་དཔེ་ལས་སླ་བོ་ཞེ་པོ་རག་གི་ཡོད་པའི་གི་ རེད། བདེན་པ་རེད། གནས་སྟངས་དེ་འདྲ་ཅིག་ད་ལྟ་ཡང་གྲུབ་ཡོད་དགོས་བཟོ་ཞིག་འདུག་ཨ། འདི་ཡིན་དུས་ཙམ་པ་ཡང་ད་ལྟ་དེ་ལ་ཡང་དལ་འབྱོར་རྙེད་དཀའ་བཤད་དེ་དང་ང་ཚོས་ད་ལྟ་མཐོང་བསྡད་ཀྱི་ད་དངོས་སུ་ཨ་ནི་མིའི་རིགས་ཀྱི་ད་འཕེལ་རྒྱས་མང་པོ་འགྲོ་བ་ཞིག་དེ་གཉིས་བར་ལ་ཡང་དེ་འགལ་ཟླ་ཅིག་མེད་ན་ཟེར་ནས་དེ་ཅིག་ངས་ཅིག་གསལ་བཤད་ཅིག་བྱས། ཡག་པོ་འདུག་ཨ་ནི་ད་གསུམ་པ་དེ་གང་ལྟར་འདི་དངོས་ཀྱི་བདུན་ཕྲག་དང་འབྲེལ་བ་ཡོད་ཀྱི་རེད། ད་སྤྱིར་བཏང་ནི། ངས་ད་ལྟ་ཉིད་ནས་ལན་ཞུ་ཨ་ནི་ཁྱོད་གསུམ་པ་དེ་དྲན་བཏང་ནི་རེད་བ། ལགས་སོ་ལགས་སོ། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར་ཟེར་ཏེ་འཁོར་བའི་གི་གནས་དེ་ང་རང་ཚོ་ལུང་པ་དེ་བཞག་ནས་ཨ་ནི་དཔེ་གཞན་དག་འགྲོ་ཡག་གི་དེ་འདྲ་སྐད་ཆ་མ་རེད། སྤྱིར་བཏང་དེ་ང་རང་ཚོ་ད་ལྟ་མ་དག་པའི་གནས་དེ་ལས་བྲལ་ནས་འཆི་འཕོས་ནས་ནུབ་ཕྱོགས་བདེ་བ་ཅན་ལྟ་བུ་ལ་འགྲོ་ཡག་ཡོད། བདེ་བ་ཅན་ལ་ཞིང་ལ་སྐྱེས་འགྲོ་དུས་ཨ་ནི་འོད་དཔག་མེད་ཞལ་མཇལ། ཞིང་རྟོགས་ཀྱི་ཐོག་ནས་མངོན་ཤེས་དང་རྟོགས་པ་རྒྱུད་ལ་སྐྱེས་འགྲོ་ཡག་ཨ་ནི། འཁོར་བ་ལ་འགྲོ་སྟངས་ཅིག་བཤད་ཡོད་རེད། ད་དེ་ང་ཚོ་སྐྱེ་བོ་ཕལ་པ་ཚོ་ལ་ཕར་བསམ་བཏང་ན་དེ་ཅི་ཡོད་རེད་བ། ད་ང་ཚོ་ད་ལྟ་གི་མ་དག་པའི་ཞིང་དེ་ལས་འཆི་འཕོས་པའི་འོག་ཏུ་འཕོ་བ་བརྒྱབ་ནས་ག་དེ་ཡི་ག་ཆུན་ཚོད་ལ་སྐྱེས་ནུབ་ཕྱོགས་བདེ་བ་ཅན་ལ་སྐྱེས་འགྲོ་ཡ། ཅིག་ཞིང་ཁམས་གཅིག་བཞག་ནས་ཞིང་ཁམས་གཅིག་ལ་ཕར་བརྗེ་པོ་ལོག་འགྲོ་ཡ་གི་བསམ་བློ་དེ་མང་པོ་ཡོད་རེད། སྤྱིར་བཏང་ཞིང་ཁམས་བརྗེ་པོ་ལོག་ཡ་ཡོད་རེད། མ་དག་པའི་གནས་འདི་ལ་ཡ། ཅིག་སྐྱེ་མི་དགོས་ཡ། དག་པའི་ཞིང་ལ་སྐྱེ། དག་པའི་ཞིང་ལ་སྐྱེས་པ་ཙམ་གྱིས་འོད་དཔག་མེད་ཀྱི་ཞལ་མཇལ་བ་ཙམ་གྱིས་དེ་ནི་ཞིང་རྟོགས་ཀྱི་མངོན་ཤེས་ཐོབ་འགྲོ་ཡ། བྱང་ཆུབ་ཀྱི་སེམས་རྒྱུད་ལ་མགྱོགས་པོ་སྐྱེ་འགྲོ་ཡ། དེ་ནི་མ་དག་པའི་ཞིང་ལ་ཡང་བསྐྱར་མ་སྐྱེ་བ་ལ་ཡང་དེ་རུ་ཡོད་རེད་བ། ཡང་བསྐྱར་མ་ཡོང་ཡ་དེ་བྱང་ཆུབ་སེམས་དཔའ་ཚོ་དེ་ལ་མ་སྐྱེ་བ་ལེན་དགོས་རེད། ཡིན་ན་ཡང་ད་ལྟ་འཁོར་བ་ལས་སྒྲོལ་ཟེར་དེ་ཁྱེད་རང་གིས་ཟེར་བ་ནང་བཞིན་ཞིང་ཁམས་བརྗེ་བའི་སྐད་ཆ་མ་རེད། ང་རང་ཚོ་གི་ལུས་རྟེན་ད་ག་རང་གི་སྟེང་ནས། ཉོན་མོངས་པ་མ་རིག་པ། གང་ཟག་གི་བདག་འཛིན་དེ་སྤངས། གང་ཟག་བདག་འཛིན་གྱིས་ཀུན་ནས་བསླངས་པའི་ཉོན་མོངས་པ་དེ་བཀག་ཉོན་མོངས་པ་དབང་གིས་བྱུང་རྒྱུ་གི་ལས་ངན་པ་བསགས་ཡ་དེ་ཕར་བཀག་སྤངས། དེ་ནས་ཡང་བསྐྱར་སྐྱེ་བ་བླངས་ཡོང་དུས་སྒང་ལ་ལས་དང་ཉོན་མོངས་ཀྱི་སྐྱེ་བ་བླང་མི་དགོས་པ་བྱས། རེད་བ། ལས་དང་ཉོན་མོངས་དབང་གིས་འཁོར་བ་ལས་རང་དབང་མེད་པར་སྐྱེ་བ་དེ་ཕར་སྤངས་ནས་སོ་སོ་སངས་བཞིན་དུ། ཨ་ནི་ཡིད་ལུས་ག་ས་ཡིད་ལུས་བླངས་པ་དང་ཡང་ན་གྱི་གནས་གཞན་དུ་མེ་ཏོག་པདྨ་གི་སྦུབས་སུ་རྫུས་ཏེ་སྐྱེས་ནས། ཨ་ནི་ལས་དང་ཉོན་མོངས་དང་འབྲེལ་བ་མེད་པ། ཨ་ནི་དགྲ་བཅོམ་པའི་གོ་འཕང་འགོག་པ་ལ་མཉམ་པར་བཞག་བདག་མེད་པ་ལ་མཉམ་པར་བཞག་སེམས་ཞི་བདེ་གི་ངང་ནས་ཨ་ནི་བསྐལ་པ་ནས་བསྐལ་པ་ལ་ཕར་ཨ་ནི་ཟག་མེད་ཀྱི་བདེ་བ་ལ་རོལ་ནས་དེ་འདྲ་བསྡད་མཁན་དགྲ་བཅོམ་པ། འོ་དེ་གས་དེ་ལ་ཐར་པ་ཐོབ་ཟེར་གྱི་ཡོད་རེད། ཐར་པ་ཐོབ་ཟེར་དུས་ཡིན་གཅིག་མིན་ནས་ང་ཚོ་ཕུང་པོ་དེ་སྤངས་པའི་ཁྱབ་པ་ཡོད་མ་རེད་དོ། ད་ག་རང་ལུས་རྟེན་དེ་ཡི་ཐོག་ནས་གང་ཟག་བདག་འཛིན་དེ་སྤངས། གང་ཟག་བདག་འཛིན་གྱིས་ཀུན་ནས་བསླངས་པའི་ཉོན་མོངས་པ་གང་ག་སྤངས་འགྲོ་རེད། དེ་ནས་ལས་ཉོན་དེའི་དབང་གིས་བྱུང་གི་ལས་དེ་གིས་ང་རང་ཚོ་འཁོར་བ་ལ་སྐྱེ་བ་མི་ལེན་པའི་ཆགས་སོང་ན་དགྲ་བཅོམ་པ་ཟེར་ཡ་དེ་རེད། དཔེར་ན་འཕགས་པ་དགྲ་བཅོམ་པ་འོད་སྲུང་ཆེན་པོ་རེ་ཡིན་ན་སྐུ་ཚེ་ད་ག་རང་སྐུ་ལུས་མ་སྤངས་པ་དེ་ལས་དགྲ་བཅོམ་པའི་འབྲས་བུ་ཐོབ་ཡོད་རེད་བ། འོ་དེ་འཁོར་བ་ལས་གྲོལ་བ་རེད། འཁོར་བ་ལས་གྲོལ་ཟེར་ཁྱེད་རང་ད་གིན་ཤེས་ཀྱི་འདུག་དེ་མ་རིག་པ་གང་ཟག་གི་བདག་འཛིན་དང་ཉོན་མོངས་པ་ལས་ཁ་བྲལ་ཡ་དེ་རེད། སོ་སོ་ད་ལྟ་རྒྱུད་ཀྱི་ཉོན་མོངས་པ་དེ་གཏན་ནས་མི་བྱེད་མཁན་ཕར་སྤངས་འགྲོ་དུས། ཨ་ནི་བྱམས་སྙིང་རྗེ་དང་ཡང་ན་ངེས་འབྱུང་དང་བྱང་ཆུབ་བདག་མེད་པ་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱིས་ནི་ཉོན་མོངས་སྤངས་པའི་བྲལ་བ། འོ་དེ་འདྲའི་གི་ཨ་ནི་ཟག་པ་མེད་པའི་བདེ་བ་ལ་ཨ་ནི་ལོངས་སྤྱོད་ཐུབ་དུས་དགྲ་བཅོམ་པའི་འབྲས་བུ་འཁོར་བ་ལས་གྲོལ་ཟེར་དགོས་རེད། དྲི་བ་གཉིས་པ་དེ་ད་ང་ཚོ་དལ་འབྱོར་རྙེད་དཀའ་ཟེར་གི་འདུག་ད་ལྟའི་འཛམ་བུ་གླིང་ལ་མི་ནི་ཡང་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ཟེར་ཡ་ཡོད་རེད་བ། འོ་དེ་བདེན་པ་རེད། དེ་མི་ལུས་དང་དལ་འབྱོར་འབྱོར་རྒྱུ་ཚང་མི་ལུས་གཉིས་དེ་ཁྱད་པར་ཕྱེ་དགོས་འདུག་བ། མི་ལུས་ཙམ་ལ་རྙེད་དཀའ་བ་ཟེར་མཁན། ད་སྤྱིར་བཏང་དུ་ཁོ་བདེ་འགྲོ་ཡིན་ཙང་དུད་འགྲོ་ལ་ལྟོས་ཏེ་ད་ཞེ་དྲག་ཉུང་བ་རེད། དམྱལ་བ་ལ་ལྟོས་ཏེ་ཡི་དྭགས་ཉུང་བ་རེད། ཡི་དྭགས་ལ་ལྟོས་ཏེ་དུད་འགྲོ། དུད་འགྲོ་ལས་མི་ཉུང་བ་རེད། ད་དེ་ཁོ་དུད་འགྲོ་དང་མི་གཉིས་ནི་བསྡུར་ཡ་ཁོ་རང་ཡོད་མ་རེད། དེའི་ཆ་ནས་བཤད་དགོས་ཡོད་རེད་མ་གཏོགས། གནས་སྐབས་ཅིག་ལ་ང་ཚོ་མི་མང་རུ་འགྲོ་ཟེར་དེ་དེ། དལ་བརྒྱད་འབྱོར་བཅུ་ཚང་མི་ལུས་རིན་པོ་ཆེ་འདི་འབོད་པ་ཡིན་པའི་སྐད་ཆ་མ་རེད། ཕལ་ཆེར་འཛམ་བུ་གླིང་དེང་སང་མི་དུང་ཕྱུར་70 80་ཅིག་འགྲོ་ནས་ཡང་དལ་བརྒྱད་འབྱོར་བཅུ་ཚང་མི་ལུས་དེ་དུང་ཕྱུར་མི་གི་ཨ་ལས་ཟིན་ཀ་ཡོད་མེད་རེད་ད། དེ་དལ་འབྱོར་རྙེད་དཀའ་ཟེར་ཡ་དེ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་མཁན་མི་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད་རེད། ཆོས་ལ་དད་པ་བྱེད་མཁན་མི་དེ་ཉུང་རུ་འགྲོ་བསྡད་ཡོད་རེད། དེ་ཡིན་ཙང་དལ་བརྒྱད་འབྱོར་བཅུ་ཚང་མི་ལུས་དེ་དཀོན་པོ་རང་རེད། ད་ལྟ་འཕེལ་རྒྱས་འགྲོ་བསྡད་ཡ་དེ་མི་ལུས་ཙམ་གྱི་རེད་དེ། དེ་མི་ལུས་ཙམ་དེ་ཡང་དེ་ཁོ་ག་རེ་ལབ་དགོས་རེད། ང་ཚོ་དུད་འགྲོ་དང་འགྲོ་བ་གཞན་ལ་ལྟོས་ཏེ་ཧ་ཅང་དཀོན་པོ་རེད་ཡོད་རེད་ཡང་། འོ་དེ་ཆ་ནས་གསུང་གི་ཡོད་ས་རེད། མ་དེ་ང་རང་ཚོ་དེ་མི་ལུང་པ་གཅིག་ནས་མི་མང་རུ་འགྲོ་ཡ་དང་སྔས་མ་ཉུང་ཉུང་ཟེར་དེ་ད་ཏན་ཏན་ཡོད་ཆོག་གི་རེད། ཡིན་ནའི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་མི་ལུས་དེ་དེང་སང་ཕལ་ཆེར་བྱེད་མཁན་བྱེད་མཁན་ཡིན་གྱི་རེད། རྒྱ་གར་ཁོ་རང་བྱས་པ་ཡིན་ན་ཡང་དལ་བརྒྱད་འབྱོར་བཅུ་ཚང་མི་ལུས་དེ་སྔས་མ་ལས་བསྡུར་ན་ཞེ་དྲག་དཀོན་ཡང་ཆགས་ཚར་རེད། དགྲ་བཅོམ་པ་འདྲ་ཡིན་ན་སངས་རྒྱས་ཞལ་བཞུགས་དུས་སྒང་ལ་བྱེ་བ་ཕྲག་འབུམ་དེ་འདྲ་ཡོད་རེད། དེ་རིང་ཁ་སང་རྐང་གཅིག་བསྟན་ཡོད་མ་རེད། རེད་བ། ཕལ་ཆེར་དེ་ལོ་བརྒྱ་གྲངས་བརྒྱ་གྲངས་ཀྱི་ནང་ནས་མར་ཉུང་རུ་འགྲོ་བའི་བཟོ་འདྲ་འདུག་ད། དཔེར་ན་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཆ་བཞག་པ་ཡིན་ན་ཡང་ནང་ཆོས་མཁས་པ་དེ་ཚོ་ཡང་ཤེས་ནི་ཡིན་ན། ཕལ་ཆེར་སྔས་མ་ལས་མར་ཉུང་རུ་འགྲོ་དེ་ཡོད་རེད་དྲན་འདུག་ངས་རྩོམ་པ་པོ་འདྲ་ཆ་བཞག་ན། རྗེ་ཡབ་སྲས་གསུམ་ཕེབས་པའི་སྐབས་འདྲ་ཆ་བཞག་ན་སྐབས་དེ་དུས་ཀྱི་མི་ཐོག་གཅིག་གི་ནང་མཁས་པ་ག་ཚོད་ཕེབས་འདུག་ཁོང་ཚོ་མཛད་བཞག་གི་གླེགས་བམ་ག་ཚོད་འདུག་དངོས་གནས་བྱས་ན་སློབ་སྦྱོང་གི་ཆ་རྐྱེན་དང་གཞུང་རྩོམ་ཡག་གི་ཆ་རྐྱེན་དེང་སང་ཡག་ཡོད་རེད་བ། རེད་དེ་དེང་སང་གི་གཞུང་ཡིན་ན་སྔས་མ་གཞུང་ནང་བཞིན་རྩ་བ་ནས་ཡོང་ཐུབ་ཀྱི་མི་འདུག་བ། དུས་ཚོད་ཀྱི་ཆ་ནས་ཆ་རྐྱེན་གྱི་ཆ་ནས་དངོས་གནས་བྱས་ན་དེང་སང་ཡག་དགོས་འདྲ་ཡོད་མ་རེད། དངོས་གནས་དྲང་པོ་ཡིན། ལྷག་པར་དུ་ང་ཡ་མཚན་ཤོས་གཅིག་ག་རེ་འདུག་ཟེར་ན་སྔས་མ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ཀྱི་བོད་ཀྱི་ལོ་ཙཱ་བ་དེ་ཚོ་ལ་ད་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་ཟེར་དངོས་གནས་རང་ཡིན་ཚོར་གྱི་འདུག་ད། བོད་ཀྱི་ལོ་ཙཱ་བ་སྐད་གྲགས་ཆེན་པོ་དེ་ཚོ་རྒྱ་གར་ལ་ཕར་ཕེབས་ནས་ལོ་བཞི་ལྔ་དྲུག་ནང་ལ་བསྡད་ནས་ཚུར་བསྒྱུར་བཞག་གི་བསྟན་བཅོས་དེ་ད་ལྟ་ལྟ་ད་ནི། ད་ལྟ་མི་ཐོག་དེ་ང་རང་ཚོ་རྒྱ་གར་ལུང་པ་ལ་སྐྱེས་དེ་རེད། རྒྱ་གར་སྐད་ཆུང་ཆུང་སྒང་ནས་སྦྱངས་ཤིང་སློབ་གྲྭ་ཕྱིན་དེ་འདྲས་བྱས། ཨིན་ཇི་སྦྱངས། ད་ད་ལྟ་དེ་ལག་ལེན་སོ་བདུན་མ་ཕར་ཅིག་བསྒྱུར་དང་། དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། སྔས་མ་ལོ་ཙཱ་བ་དེ་ཚོ་གིས་ལོ་གསུམ་བཞི་ལྔ་རྒྱ་གར་ལ་ཕེབས། ཕར་བསྒྱུར་འགྲོ་དུས་གླེགས་བམ་མང་པོ་རེད་ད། གཅིག་མ་རེད་གཉིས་མ་རེད། ད་འོ་ན་བསྒྱུར་བ་དེ་བསྒྱུར་བ་ཙམ་གྱིས་ཨ་རེད་མ་རེད། ད་ལྟའི་ཆ་གི་ང་རང་ཚོ་མཁས་དབང་ཚོ་གིས་ཡར་ཞིབ་བསྡུར་བྱས་དུས་སྐབས་དེ་དུས་ལོ་ཙཱ་བ་ནང་བཞིན་བསྒྱུར་ནང་བཞིན་གྱི་ཁག་པོ་ཞེ་པོ་བྱེད་དགོས་རེད་ད། དངོས་གནས་ད། དེ་ངས་ག་འདྲ་འདྲ་ཡིན་ན་དྲན་ཡོང་དེ་ང་རང་ཚོ་མི་ཚེ་གཅིག་ཁོ་རང་རྒྱ་གར་ལུང་པ་མ་བསྡད་དེ་ན་ཡང་རྒྱ་གར་སྐད་ཀྱི་ཐོག་ནས་ཅིག་བསྒྱུར་དགོས་ན་དཀའ་ལས་བྱེད་ཀྱི་འདུག་སྔས་མ་ལོ་ཙཱ་བ་ཚོ་དེ་འདྲ་དེང་སང་ནང་བཞིན་གྱི་ཆ་རྐྱེན་མེད་པ་སློབ་སྦྱོང་གི་ཆ་རྐྱེན་མེད་པ། དངོས་གནས་དེ་རྣམ་དཔྱོད་དེ་ང་ཚོ་སྡུག་རུ་འགྲོ་དགོས་ས་རེད། ཡིན་ན་རྣམ་དཔྱོད་སྡུག་རུ་འགྲོ་དུས་སྲིད་སྒང་ལ་ང་ཚོ་གོ་བ་གཅིག་ལེན་ཡ་འདུག་སྔས་མ་སྐྱབས་རྗེ་བློ་ཆོས་རིན་པོ་ཆེས་གསུངས་འདུག་ངས་བདེན་པ་བདེན་རྐྱང་རེད་ཤག་ང་ཚོ་ཚོ་ལ་ཤེས་རབ་དང་ཤེས་བྱ་གཉིས་ཕྱེ་དགོས་རེད་གསུང་གི་འདུག་བ། དུས་སྙིགས་མ་ལྔ་བདོ་ལ་མར་སླེབས་འོང་དུས་ཤེས་བྱ་དེ་འཕེལ་འགྲོ་རེད་ཟེར། ཤེས་བྱ་དེ་འཕེལ། ཤེས་རབ་དེ་ཉམས་འགྲོ་རེད་ཟེར། ཤེས་འཆལ་ཟེར་མཁན་དེ་ག་རེ་རེད། ང་ཚོ་འཇིག་རྟེན་གྱི་བྱ་བ་ད། ཚན་རིག་གི་ཐོག་ལ་ཡིན་ན་འདྲ། ཚེ་འདི་སྣང་གི་བྱ་བ་ཡིན་ན་འདྲ། འཕྲུལ་འཁོར་ཡིན་ན་འདྲ། མི་བསད་ཡག་གི་འཕྲུལ་ཆས་ཡིན་ན་འདྲ། ཨེ་ཊམ་བམ་ཡིན་ན་འདྲ། དེ་འདྲའི་གི་ཕྱོགས་ཀྱི་ཤེས་འཆལ་ཟེར་མཁན་དེ། ད་ཤེས་འཆལ་ཟེར་ན་ང་ཚོ་ཤེས་འཆལ་ལབ་མ་གཏོགས་འཛམ་བུ་གླིང་ཤེས་འཆལ་ལབ་གི་མ་རེད། ཤེས་ཡོན་ལབ་དེ་ག་རེད་བ། འོ་དེ་ཕན་འདྲ་རེད་གསུངས་རེད། ཤེས་རབ་དེ་ཉམས་ཚར་རེད་ཟེར། སྔས་མ་སྟོང་པ་ཉིད་ཀྱི་དོན་རྟོགས་ཡ། སྟོང་པ་ཉིད་ཀྱི་དོན་གཏན་ལ་འབེབས་པའི་སངས་རྒྱས་ཀྱི་གསུང་རབ་མ་དགོངས་པ་འགྲེལ་ཡ། དེ་ཕྱོགས་དེ་མ་ཉམས་རེད་ཟེར། དེ་ཁོ་འགྲོ་སྟངས་དེ་རེད་གསུང་གི་འདུག་བ། དེ་དངོས་གནས་ཡིན་པའི་བཟོ་འདྲ་ཅིག་ཚེ་འདི་སྣང་གི་བྱ་བ་སྒྲུབ་ཡ་ལ་སྔས་མ་ནས་དེང་སང་ཁོ་ཡར་འཕེལ་འགྲོ་ཡ་དེ་ཡར་རྒྱས་འགྲོ་བ་དེ་ཅ་ལག་མགོ་ནས་ཁ་གྲག་གི་རེད། དེ་ཁོ་ན་ཉིད་རྣམ་དཔྱོད་དེ། རྣམ་བྱང་ཕྱོགས་ཀྱི་རྣམ་དཔྱོད་དེ་སྟོང་པ་ཉིད་དང་བདག་མེད་པ་དང་བྱང་ཆུབ་སེམས་སྒོམ་ཡག་གི་ཤེས་རབ་ཉམས་འདྲ་པོ་དེ། དེ་འདྲ་སྔས་མ་གི་དཔེ་ཆ་དེ་ཚོར་བལྟས་ན་ང་ཚོ་ཁ་གྲག་གི་རེད། སངས་རྒྱས་བཅོམ་ལྡན་འདས་ལོ་1500ནས་པཎྜི་ཏ་དང་མཁས་པ་དེ་ཚོ་གི་མཛད་བཞག་མཁན་གྱི་ནང་པའི་གཞུང་དེ་ཚོར་ལྟ་དང་། དེ་འགྲེལ་པ་ཐམས་ཅད་སླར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 ་མ་འགྲོ་དེ་རེད། ང་རང་ཚོ་ཚེ་འདི་གི་བྱ་བ་བརྗོད་མ་རེད་པས། ད་འཇིག་རྟེན་གྱི་བྱ་བ་བརྗོད་མ་རེད་པས། དེ་ཕྱོགས་ལ་སྔས་མ་ནས་ཡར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 ་ཕྱིན་བསྡད་ཡོད་རེད། ཅ་ལག་ཁོ་རང་དང་འགྲིག་རེད། གྲི་བཟོ་སྟངས་དང་ཧ་གོ་གི། འཕྲུལ་ཆས་བཟོ་སྟངས་ལ་མཚོན་ཆ་ལ་ཧ་གོ་གི་རེད། སྔས་མ་གྲི་ཡག་པོ་ཅིག་བཟོ་ཤེས་མ་རེད་ཁོང་ཚོ་སྐབས་ལ། དེང་སང་ནམ་མཁའ་ལ་གནམ་གྲུ་མཆོང་འགྲོ་དགོས་རེད་ལ། ད་དཔེ་ཁྱོན་ནས་ཧང་སང་ཡ་དེ་འཕེལ་འགྲོ་དགོས་འདུག་བ། འོ་ད་དེ་ཤེས་རབ་དང་ཤེས་བྱ་གི་ཁྱད་པར་འགྲོ་སྟངས་རེད་གསུང་གི་འདུག་འོ་ད་དེ་འདྲ་ཅིག་ཡིན་ས་རེད་ནི། དྲི་བ་གསུམ་པ་དེ་ཡང་བསྐྱར། ཁྱེད་རང་བཏང་བཞིན་དུ་གསུམ་པ་དེ་མུ་མཐུད་ནས་བཏང་བཞིན་ན་ང་ནི། ངེད་ཀྱི་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་མོལ་གནང་བསྡད་པ་ང་ཡང་གཞན་པ་བསམ་བློ་ཅིག་འཁོར་སོང་། ཡང་དེ་ག་ཚོད་ཡག་པོ་ཡོད་རེད། དེ་ཡག་པོ་ཡོད་རེད། ནམ་རྒྱུན་ང་ཚོ་ད་ལུགས་སྲོལ་ལབ་ཞུ་བ་རེད་པས། དཔེར་ན་མི་གཅིག་གྲོངས་པ་ཡིན་ན། ཨ་ནི་དེ་འདྲས་ཅིག་བཤད་སྲོལ་ཞིག་འདུག་ཨ་ནི་ཁོ་རང་དེ་གྲོངས་རེད། ཨ་ནི་ཁོ་རང་ལ་ད་སྒྲོལ་མ་གི་སྐུ་རྟེན་ཅིག་བཞེངས་ན། ཨ་ནི་ཚེ་རྗེས་མ་ཨ་ནི་ད་བུ་ལ་སྐྱེ་ཡས་ཀྱི་དེ་འདུག་ལབ་དེ་འདྲས་ཨེ་འདྲས་ཡང་ཡོང་གི་འདུག་སྐབས་རེ་སྐབས་རེ། མི་གྲོངས་ཚར་བའི་རྗེས་ལ་ཡ། གྲོངས་ཚར་བའི་རྗེས་ལ་ཡ་སྐུ་རྟེན་བཞེངས་ཀྱི་འདུག་ལ། རེད་རེད་རེད། སྐུ་རྟེན་འདི་བཞེངས་ན་བུ་མོ་ལ་སྐྱེ་རེད་ཤག་འདི་བཞེངས་ན་བུ་ལ་སྐྱེ་རེད་ཤག་ལབ་ནི་ཅེས་ཡོང་བསྡད་ཀྱི་འདུག་ཨ་ལས། དེ་ཡང་ག་འདྲས་ཞིག་འདུག་ན་ང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཨ་ནི་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་དག་ཉིད་དུ་འགྲུབ་ཞུ་དགོས་པ། རེད་རེད་རེད། འདི་དང་ཡང་ང་ཚོ་ནམ་རྒྱུན་གྱི་ཡང་ཅིག་འདི་འདྲ་ཡོང་བསྡད་འདི་གཉིས་བར་ལ་ཡང་འགལ་ཟླ་འདྲ་ཅིག་ཡོང་དུས། ཨོ་རེད། ལ་དགེ་བཤེས་ལགས་ཀྱི་བསམ་ཚུལ་ག་རེ་ཞིག་ངས་དེ་ན་དྲི་བ་གསུམ་པ་ཁ་སང་ཞུས་ཏེ་དེ་དངོས་ཀྱི་འདི་དང་འབྲེལ་བ་ཡོད་ཅིག་རེད། རྩ་བའི་ང་ཚོ་ཡང་ད་ལག་ལེན་སོ་བདུན་མ་གི་ད་ཚིགས་བཅད་དང་པོ་འདྲ་བོ་དེ་རེད། གང་ལྟར། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པའི། དེ་སྐབས་སུ་ང་མེད་པ་སོང་ཙང་། དེ་ད་ལྟ་ཡ་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ལབ་བསམ་པ་ལ་སྟོང་པ་ཉིད་སྐད་ཆ་བཤད་དགོས་ཡོད་རེད་པས། ག་རེ་རེད་པས། རེད་རེད་རེད་དེ། ལ་ལ་ལ། དེ་ཡང་ང་ག་རེ་རེད་ཞེས། ཡ་ཡ། དེ་དོགས་པ་རུ་ཟ་སོང་ལགས་སོ། ལགས་སོ། དྲི་བ་དང་པོ་དེ། ང་ཚོ་མི་ཤི་འགྲོ་དུས་དེང་སང་རྩིས་རྒྱག་དགོས་རེད། རྩིས་རྒྱག་དུས་ག་ལ་ད་རྩིས་དེ་ད་རྩིས་ཟེར་མཁན་དེ་ལ་ད་རྙོག་དྲ་ཡོད་རེད་ད། རྩིས་ཟེར་ཡ་དེ་ལ་དངོས་གནས་རྙོག་དྲ་ཡོད་རེད། ང་རང་ཚོ་ནང་ཆོས་ངོ་མ་གི་གཞུང་ཆེན་བཀའ་པོད་ལྔ་སངས་རྒྱས་ཀྱི་བཀའ་འགྱུར་པོ་ཏི་100ནང་ཕར་གཅིག་རྩིས་འགྲོ་བ་ཡིན་ན། མོ་དང་རྩིས་གཉིས་འདི་ད་ག་བ་ག་བ་རེད་ཡིན་ན་ངས་ཤེས་ཀྱི་མི་འདུག་ད་ལྟ་མཐོང་མི་འདུག་ཡིན་ན་ང་རང་ཚོ་ལག་ལེན་གྱི་ཐོག་ལ་ཡོད་རེད། དེ་ལས་དགག་པ་རྒྱག་གི་མེད། མོ་ཡིན་ན་མོ་ཚད་ལྡན་ཡོད་རེད། མོ་དེ་སྒྲུབ་དགོས་རེད། དཔལ་ལྡན་ལྷ་མོ་མོ་སྒྲུབ། ཨ་ནི་དཔལ་ལྡན་ལྷ་མོ་ཁོ་རང་གིས་བྱིན་གྱིས་བརླབས། ཨ་ནི་ཤོ་ཁོ་རང་ཡང་ཨ་ལོ་རྒྱག་དགོས་རེད། སྒྲུབ་དུས་སྒང་ལ་ཤོ་དེ་ཚོ་ཕར་སྒྲུབ་ནས་ཚད་ལྡན་གྱི་སྒྲུབ་ན་ཤོ་ཨ་ལོ་རྒྱག་ན་དཔལ་ལྡན་ལྷ་མོ་གིས་མོ་བཏབ་ཆོག་ཡག་གི་གནང་བ་སྤྲད་པ་རེད། ད་དེ་ཚོ་གི་མོ་ད་ནི་ད་ཐིག་གི་རེད། ཐིག་ཐིག་གི་རེད་ད། ད་དེ་འདྲའི་གི་ཚད་ལྡན་བྱེད་དགོས་མིན་མི་ཤེས་ད། ག་རེ་ག་རེ་གཡུག་ཡག་གོ་མ་ར། རྩིས་དེ་ལ་ཡ་དེ་རེད། ད་ང་ཐེ་ཚོམ་ཡོད། བརྒྱ་ཆ་100ནས་རྩིས་དེ་ལ། དེ་ཡིད་ཆེས་བརྒྱ་ཆ་100བྱེད་ཨ་ཐུབ་མི་ཐུབ་ཅེས་པ་ང་ཁྱེད་ཀྱི་རྩིས་དེ་རྒྱག་དགོས་ཨ་ཡོད་མེད་དྲན་འོང་རེད་ང་། ད་ནས་སོ་འདྲ་དུ་ཚེ་འདི་གི་ནང་ད་རྩིས་ཡག་པོ་ཡོད་རེད། སྐར་རྩིས་ཟེར་མཁན་དེ་ཡོད་རེད། ད་བརྒྱ་ཆ་100ཡོད་རེད། དུས་འཁོར་ནང་ལ་ཡོང་གི་རེད། དེ་ཚོ་ཡོང་གི་རེད་བ། སྐྱེ་བ་ཕྱི་མ་ག་པར་སྐྱེ་གི་འདུག་ཟེར་རྩིས་རྒྱག་དེ་དེ་ང་དོགས་པ་ཟ་དེ་རེད། ད་ང་ཚོ་དཔེ་ཆ་ལྟ་མཁན་ཅིག་རེད། གཞུང་ཆེན་བཀའ་པོད་ལྔ་གི་རིགས་པ་དག་པ་བསྟུན་པ་ཡིན་ན་ནི་སྐྱེ་བ་སྔ་ཕྱིར་རྩིས་ག་འདྲ་རྒྱག་དགོས་རེད། ད་ཁྱེད་རང་ཟེར་བ་ནང་བཞིན་རེད། ཅི་འདྲ་བ་ཡི་ལས་བྱས་པ་འདིར་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བརྒྱ་ཆ་100ཐག་བཅད་བཞག་ཡོད་རེད་མ་གཏོགས། སྐྱེ་བ་སྔ་ཕྱི་དེ་ལས་ཤི་འགྲོ་དུས་ཁྱེད་རང་དེར་ནི་འགའ་ཤས་ནི་རྩིས་ཀྱི་རྒྱབ་ནས། ཨོ་ད་སྐྱེ་བ་རྗེས་མ་གཅིག་བྱེད་ཀྱི་འདུག་གཅིག་བྱེད་ཀྱི་འདུག་ཟེར་ཡ་དེ་ག་འདྲ་ག་འདྲ་ཡིན་ན་བསམ། ཡིན་ན་ད་རྩིས་དེ་ལ་དགག་པ་ཡ་གས་རྒྱབ་ཕོད་ཀྱི་མི་འདུག་ཡིན་ན་ཡང་ད་ཁུངས་འཁྱེར་ཤོག་ཟེར་ན་ཡང་ཁག་པོ་འདུག་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཡ་རྩིས་ཁ་ཅིག་བཅོས་གནང་གི་མི་འདུག་ཨ། རྩིས་ཀྱི་རིག་གཞུང་ཡོད་རེད། ཚེ་འདི་ཆ་རྩིས་ཟེར་ཡ་རེད། སྐར་རྩིས་ཟེར་ཡ་རེད། ང་ཚོ་ཕན་ཐོགས་ཆེན་པོ་ཡོད་རེད། དངོས་གནས་ཐིག་ཐིག་གི་རེད། དེ་དེ་འགྲིག་གི་རེད། ཆོས་ཀྱི་བླང་དོར་གྱི་ཐོག་ལ་རྩིས་ཟེར་རྒྱག་གི་ཨ་ཡོད་ན་ད་དེ་ཁྱད་མཚར་རེད། ཡིན་ན་ད་སྐུ་ཅིག་བཞེངས་པ་ཡིན་ན་ཁྱེད་རང་མི་ལུས་དེ་དུས་ཐོབ་ཟེར་ཡ་དེ་ཚོ་ལས། བརྒྱ་ཆ་100་ནས་རྒྱུ་འདྲ་མ་སོང་ནས་བརྒྱ་ཆ་100་ནས་བརྒྱ་ཆ་90་དེ་ད་ང་ཚོ་ངས་བསགས་དགོས་རེད་བ། ཡིན་ན་ཡང་དེ་སྐུ་དེ་བཞེངས་པ་དང་སྐུ་བཞེངས་ཡག་གི་རྒྱུ་རྐྱེན་དེ་དང་ཚེ་ལས་འདས་མཁན་གང་ཟག་གཉིས་བར་ལ་འབྲེལ་བ་ཅིག་ཏན་ཏན་ཡོང་ཆོག་གི་རེད། ཁོ་རང་གི་དཔལ་འབྱོར་དང་ཁོ་རང་གི་འབྲེལ་བ་ཡོད་འཇོག་གི་མི་དང་དེ་འདྲའི་སྒོ་ནས་འབྲེལ་བ་ཡོད་ཆོག་གི་རེད། འབྲེལ་བ་ཡོད་པ་ཡིན་ཙང་དེ་ལ་ཕན་གི་རེད། ཁོ་འབྲེལ་བ་ཡོད་པ་ཡིན་ཙང་འབྲེལ་ཡོད་སྒོ་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་གཏིང་ཟབ་པོ་རེད། དེའི་ཕྱོགས་ནས་ཕན་གི་རེད། དེ་ལྷན་ཅིག་བྱེད་རྐྱེན་ལ་འགྲོ་བ་ཡོད་ཀྱི་རེད། མ་གཏོགས་བརྒྱ་ཆ་100་ནས་བརྒྱ་ཆ་100་ཐམ་པ་ཁོ་རང་གང་ཟག་དེ་གང་ཡང་བུ་ལ་བྱེད་ཡ་དང་མི་ལ་བྱེད་ཡ་དང་། དེ་བུ་མོ་ལ་བྱེད་ཡ་གི་ལས་ཁྱོན་ནས་བསགས་མི་དགོས་པ་དེ་ཕྱག་ན་རྡོ་རྗེ་སྐུ་ཞིག་བཞེངས་ནས་སྐྱེལ་འགྲོ་རོགས་བྱས་ན་དེ་ང་ཚོ་སྟབས་བདེ་ཤོས་འདྲ་ཅིག་མ་རེད་པས། ད་དེ་ནང་ཆོས་ཀྱི་རིགས་ལམ་ནས་འགལ་འགྲོ་གི་རེད། ཡིན་ན་ཡང་ཕན་གི་མ་རེད་ཟེར་ནས་དགག་པ་རྒྱག་དགོས་མ་རེད་ད། ཏན་ཏན་ཁོ་རང་གི་ཆེད་དུ་ཁོ་རང་ནས་འབྲེལ་བ་ཡོད་མཁན་གྱི་པེ་ཤག་དང་ད་ཅིག་མང་པོ་ཅིག་གི་ཐོག་ནས་སྐུ་བཞེངས་ན་ཕན་གི་རེད་ཟེར་ན་ཕན་གི་རེད། ཁོ་རྟེན་འབྲེལ་ཟེར་མཁན་གྱི་དབང་གིས་བསམ་བློ་བཏང་བ་ཡིན་ན་འདྲ། ག་རེ་གི་ཐོག་ནས་རྒྱུ་དཔལ་འབྱོར་གྱི་འབྲེལ་བ་ཡིན་ན་འདྲ། ཀུན་སློང་གི་འབྲེལ་བ་ཡིན་ན་འདྲ། གང་ཟག་གི་འབྲེལ་བ་ཡིན་ན་འདྲ། ལྷ་ཁོ་རང་གི་ནུས་མཐུ་གི་དབང་གིས་ཡིན་ན་འདྲ། ད་ལྷན་ཅིག་བྱེད་རྐྱེན་འགྲོ་སྲིད་གི་རེད། འགྲོ་གི་རེད། འོ་དེ་ཕན་རེད་ཟེར་ནས་ལབ་ཆོག་གི་རེད། མ་གཏོགས་མི་ལུས་ལེན་ཡག་གི་བརྒྱ་ཆ་100་རྒྱུ་རེད་ཟེར་ནས་ངས་ཁས་ལེན་ཐུབ་ས་མ་རེད་དེ། འོ་དེ་ང་ཚོ་སྤྱིར་བཏང་བྱེད་སྟངས་ཡག་པོ་རེད། དེར་དགག་པ་མེད། རྩིས་རྒྱག་སྐྱེས་ལྷ་བཞེངས་དཔེ་ཡག་པོ་རེད། ཕན་གི་རེད། ད་ལྟ་བར་སྐོར་བར་དོ་ཡིན་ན་མི་མ་ཡིན་ན་སྐྱེ་བ་དེ་གི་ག་རེ་དཀའ་ངལ་མྱངས་དགོས་ནས་ཤེས་དགོས་རེད། ཨ་ནི་མ་ཎི་འདོན་ཡ་དང་དེ་ཚོ་ཕན། ད་ང་ཚོ་ནང་ཆོས་བརྟག་དཔྱད་བཏང་དགོས་ར། ད་མི་གཞན་དག་གི་མ་ཎི་འདོན་ན་ཁོ་མ་ཎི་འདོན་ནས་ཁོ་ག་ལ་ཕན་འདྲ་རེད་ལབ་དགོས་ར་ད། ང་རང་ཚོ་གི་ཚེ་ང་རང་ཚོ་གི་ཆོས་བྱས་ན་མ་གཏོགས་གཞན་གྱི་ཆོས་བྱས་གཞན་ལ་ག་རེ་ཕན་གི་རེད། ད་ང་ཚོ་བརྟག་དཔྱད་བཏང་ན་འདིར་བཏང་གི་རེད་བ། དེ་ཟེར་ཡ་མི་འདུག་བ། ཁོ་མ་ཎི་འདོན་མཁན་དེ་གི་ཁོ་ལ་དམིགས་དགོས་ཡོད་རེད། ཁོ་ལ་བསྔོ་དགོས་ཡོད་རེད། ཁོ་ལ་དམིགས་ཡུལ་བཟུང་ནས་འདོན་བསྡད་པ་དེ་ཁོ་དམིགས་ཡུལ་བཟུང་ནས་སྨོན་ལམ་རྒྱག་བསྡད་དེ་ཕན་གི་ཡོད་པ་དེ་ཁོ་རང་ཚོ་ཁ་གྲག་འོང་འདུག་བ། མ་ཎི་བསགས་རོགས་གྱིས་ང་ལ་ཕན་གི་འདུག་ཟེར་ཁོ་རང་ལབ་རེད་བ། ཁོ་རང་ཚོ་གི་བར་དོ་དེ་མི་མ་ཡིན་ལ་སྐྱེས་ནས་མ་ཎི་བསགས་བསྡད་པ་དེ་མཐོང་དེ་གི་རྐྱེན་གྱིས་ཁོ་རང་ལ་ཕན་ཐོགས་ཡིན་པ་དེ་ཁོ་རང་ར་འཕྲོད་ཀྱི་ཡོད་ས་རེད་བ། ཨ་ནི་ང་ཚོ་མི་ཤི་ཚར་དུས་གསུར་བཏང་ཡ་ཅིག་འདུག་བ། གསུར། དེ། རྒན་པ་ཚོ་གིས་མཁྱེན་གྱི་རེད། གསུར་བཏང་ཟེར་དུས་མི་ཤི་ཚར་དུས་ད་ནི་གསུར་བཏང་ཟེར་འདོན་ཡ་ཡོད་རེད། ཨ་ནི་ང་ཚོ་མི་ཤི་ཚར་དུས་ནི་ཞག་ཞིག་ཤི་གི་རེད་ལ་གསུར་བཏང་གི་རེད་བ། འོ་དེ་འཆི་འཕོ་དེ་ལ་ད་བར་དོ་གནས་སྐབས་ནི་སྤྱིར་བཏང་དྲི་ཟ་ལ་རེད་བ། བར་དོ་དེ་ཚོ་ནི་ང་ཚོ་དྲི་མ་ཟ་གི་རེད་བ། འོ་ཁོང་ཚོ་ལ་བསྔོ་དུས་ཞེ་པོ་ཕན་གི་ཡོད་བ། འོ་ད་དེ་འདྲ་རེད་ཡ། དེ་ནི། ད་དྲི་བ་ཡོད་པའི་ཡང་གཅིག་བཏང་དེ་ནི་ང་ཚོ། འོ་ཡ། དགེ་བཤེས་ལགས་ངའི་དྲི་བ་དེ་འདི་ཡིན། ད་ལྟ་ང་ཚོ་ནང་པའི་ཆོས་ནང་ལ་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཨ་ནི་རིན་ཐང་ཆེན་པོ་རྩ་ཆེན་པོ་རེད། ཨ་ནི་ཆོས་བྱེད་དགོས་རེད། འཕྲོ་བརླག་གཏང་རྒྱུ་ཡོད་མ་རེད་གསུང་གནང་གི་ཡོད་རེད་པ། ཨ་ནི་ད་ངས་ད་དོགས་པ་འདྲ་པོ་དེ་དོགས་འདྲི་དེ་ག་རེ་ཞུ་ཡ་ཡིན་ཟེར་ན། ཆོས་ལུགས་འཛམ་བུ་གླིང་ནང་ལ་ཆོས་ལུགས་མང་པོ་ཡོད་རེད་པ་ལ། ཨ་ནི་ཆོས་ལུགས་གཞན་པ་ནང་ལ་དེ་འདྲ་གཅིག་མཚུངས་གསུང་གི་ཡོད་ན་འདི་ཡང་ཁྱད་པར་འདྲ་ཅིག་ཡོད་ན་འདི་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ཨ་མ་ལགས་དེ་རེད། ཆོས་ལུགས་གཞན་དག་གི་ཚོ་གི་ང་རང་ཚོ་གི་དལ་འབྱོར་རྙེད་དཀའ་ཟེར་དེ་ད་ཆོས་བྱེད་གོ་སྐབས་དེ། སོ་སོ་རང་གི་སྐྱེ་བ་སྔ་མ་ལ་ལས་བཟང་པོ་ལ་བརྟེན་ནས་དཔྱད་འཇོག་བྱེད་དགོས། ཁོང་ཚོ་ཆོས་ལུགས་གཞན་དག་གི་ཡང་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཚོ་གི་དཀོན་མཆོག་གིས་མར་ག་རེ་བསྐུལ་བསྐུལ་འདྲ་ཅིག་རེད་བ། དཀོན་མཆོག་གིས་ད་ང་ཚོ་མི་ཡག་པོ་ཅིག་བསྐུལ་བཞག་ནས་ང་ཚོ་ཡག་པོ་ཆགས་དགོས། དལ་བ་བརྒྱད་འབྱོར་ཚང་མཁན་ཅིག་དང་། ད་མི་ཁོམ་པའི་གནས་ལ་སྐྱེ་ཡ་གང་ག་དཀོན་མཆོག་གི་ཡིན་ཟེར་ཚར་དུས་ད་དེ་ཁོ་ཚོ་ལ་བལྟས་ཚེ་དྲི་བ་འདི་ཁོ་ཚོ་ལ་དྲི་བ་ནག་པོ་ཆགས་འདྲ་རེད་ཨ། འཇིག་རྟེན་བཀོད་པ་པོ་གིས་དལ་འབྱོར་འབྱོར་བཅུ་ཚང་མི་ལུས་དེ་མང་སུ་བཟོས་ན་འགྲིག་གི་འདུག་བ། ཨ་ནི་ངན་སོང་དང་དམྱལ་བ་དེ་ཚོ་མར་བཟོས་ན་འགྲིག་གི་འདུག་བ། ཁོ་རང་ལ་དབང་ཆ་ནི་ཡོད་རེད་བ་ཟེར་དེ་རེད་བ། ཡིན་ན་ཁོ་ཚོ་གིས་དེ་བཤད་གི་མ་རེད། ང་ཚོ་ནང་བཞིན། ཚང་མ་དཀོན་མཆོག་གི་དཀོན་མཆོག་རེད་ལབ་དགོས་རེད་བ། ཨ་ནི་སྲོག་ཆགས་མང་པོ་ཅིག་ནི་ང་ཚོ་ལ་ལོངས་སྤྱོད་ལ་ཡ་བསྐུལ་བཞག་རེད་ཟེར་གི་འདུག་བ། སྡིག་པ་ཡོད་པ་ཅིག་བཤད་གི་མི་འདུག་བ། ད་ཆོས་ལུགས་གཞན་དག་གིས་ངས་མི་སྤྱིར་བཏང་ཕྲ་ཞིང་ཕྲ་བ་མི་ཤེས། ཁ་ཆེ་དེ་ཚོ་ག་ལབ་དགོས། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཚོ་ནི་དཀོན་མཆོག་གིས་བཟོས་བཞག་རེད་ལབ་དགོས་རེད། གནས་ལུས་ལོངས་སྤྱོད་ཡོངས་སུ་རྫོགས་པ་དེ། དེ་ང་ཚོ་གི་བཤད་སྟངས་དང་གཅིག་པ་ཡིན་གྱི་མ་རེད། ཨ་ནི་གོ་སྐབས་དེ་ལ་དཀོན་མཆོག་གིས་ག་ཚོད་སྤྲད་མི་སྤྲད་ཡིན་གྱི་རེད། ད་ལ་དཀོན་མཆོག་ལག་པར་འདུག་བ་ཚང་མ། ང་ཚོ་གི་ཟེར་ན་ད་སོ་སོ་ལག་པ་ལ་ཡོད་མ་ཡོད་གསུང་གི་རེད་ད། ངས་ནི་རབ་ཏུ་བཟང་པོ་ཆོས་བཤད་ཀྱང་། ཁྱོད་ཀྱིས་ཐོས་ནས་ཡང་དག་མ་བྱས་ན། ནད་པ་སྨན་གྱི་དཔྱད་པ་ཐོགས་པ་བཞིན་གསུངས་ཡོད་རེད། འོ་དེ་བྱས་ནི་སངས་རྒྱས་ཀྱིས་ཁྱེད་རང་ཚོ་ངས་ཆོས་བཤད་བཞག་རྒྱུ་དེ་ཉམས་ལེན་བྱས་ནས་སོ་སོ་འགྲོ་གི་རེད་གསུངས། ངས་ཆོས་བཤད་བཤད་བཤད་ཆོས་ཉན་ཉན་ཉན་ཆོས་ཉིད་ཉམས་ལེན་མ་བྱས་ན། ཨ་ནི་ནད་པ་ཅིག་སྨན་པ་རྩར་འགྲོ། སྨན་སློང་སྨན་སློང་སྨན་སློང་སྨན་ཁྱོན་ནས་མ་ཟ་ནས་ནི་སྨན་རི་ཁུག་ནང་བླུགས་ནས་ཉལ་བསྡད་པ་དང་གཅིག་པ་རེད་གསུངས་རེད་གསུངས་བཞག་རེད། ཨ་ནི། འགྲོ་ན་སྡུག་བསྔལ་ག་ས། སྡིག་པ་འགྲོ་ཡི་སྡུག་བསྔལ་ག་ས་ཆུ་ཡིས་མི་འཁྲུ་ཞིང་། འགྲོ་ཡི་སྡུག་བསྔལ་ཕྱག་གིས་སེལ་མི་བྱེད། འགྲོ་ཡི་སྡུག་བསྔལ་ཕྱག་གིས་མི་སེལ། ངེད་ཀྱི་སྡིག་པ་ག་ས། འགྲོ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། སངས་རྒྱས་ཀྱི་སྡིག་པ་ཆུ་གིས་བཀྲུ་ཡ་མི་འདུག་སྡུག་བསྔལ་ཕྱག་གིས་སེལ་ཡ་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཆགས་ཀྱི་མི་འདུག་ཟེར། ངེད་ཀྱི་རྟོགས་པ་གཞན་ལ་སྤོ་མི་ཟེར། ང་ལ་ཡོད་ཆོག་དེ་ཁྱོད་ཚོར་མར་སྤོ་ཡ་མི་འདུག་ཨ་ནི་ག་རེ་བྱས་ནས་སྐྱོབ་ཀྱི་རེད། ག་འདྲ་སྐྱོབ་ཀྱི་རེད་ཟེར་ན། ཆོས་ཉིད་བདེན་པ་བསྟན་ནས་གྲོལ་བར་བྱེད། ཨ་ནི་ངས་ཆོས་གསུངས་བཞག་ཡོད། ཨ་ནི་ཆོས་གསུང་ཡ་དེ་ཁྱེད་རང་ཚོ་གིས་ཐོས་ཉམས་སུ་བླངས། ཨ་ནི་གྲོལ་གྱི་རེད། སངས་རྒྱས་ནང་པ་སངས་རྒྱས་པ་གི་བསླབ་བྱ་བྱས། བསླབ་བྱ་ལག་ལེན་བསྟར་ནས་ཡར་སྐྱོབ་ཡ་དེ་རེད། ཕྱི་རོལ་པ་ཁོ་ཚོ་ཆོས་ལུགས་གཞན་དག་གི་དང་དཀོན་མཆོག་གིས་ག་རེ་བྱས་བྱས་རེད་བ། དཀོན་མཆོག་གིས་ག་རེ་བསྐུལ་བཞག་ཡིན་ན། དཀོན་མཆོག་གིས་ག་རེ་བྱས་ན་ལག་པ་ཡོད་རེད་ཙང་། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་བཤད་སྟངས་ཕལ་ཆེར་ཡོད་ཀྱི་མ་རེད། དེ་ནི་དུས་ཚོད་འགྲིག་འདུག་ནི་ཚ་ཞག་ཡིན་པ་ན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་གངས་རི་ར་ཡིས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས།